འོ་ལགས་སོ། ད་ང་རང་ཚོ་ལྷ་ལྔ་ཕུན་སུམ་ཚོགས་པའི་ནང་ལ་བཞུགས་པའི་ཨ་ནི་དཔལ་ལྡན་ཚོགས་གཞོན་གཙོ་བོ་གྱུར་པའི་རྒྱུན་ལས་རྣམ་པ། ཨ་ནི་ང་རང་ཚོ་སྤུན་གྲོགས་ལྷན་རྒྱས་ཚང་མ་ལ་འཚམས་འདྲི་གྲངས་མེད་ཞུ་གི་ཡོད་དོ་ཞུ་ཡས་ཡིན། རྣམ་པ་ལྷན་རྒྱས་ཁ་སང་དེ་རིང་མ་མང་པོ་ཕེབས་ཤག་ཚང་མ་ལ་འཚམས་འདྲི་ཆེ། ད་ཡང་དེ་རིང་ངས་དེ་ནས་མར་བོད་དུ་གཟིགས་སྐོར་དུ་ཕེབས་པའི་སྐུ་ཚབ་མཐའ་མའི་ལོ་རྒྱུས་ཟེར་བྱས་རྗེས་ཨ་ནི་ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ལགས་རེད་འདུག་ག་འོ་ཡ། ཁོང་རང་གིས་བརྩམས་གནང་བའི་ཕྱག་དེབ་དེ་ནས་མར་བུ་ཅིག་ཡང་ཀློག་ཆོག་པ་ཅིག་ཞུ་ཡས་ཡིན་འདུག་ཨ་ནི་ང་རྟག་པར་དུས་ཚོད་ག་ཟེར་ངེས་གཏན་མེད་ངེས་མེད་བཅར་ཡས་མ་གཏོགས་ཅིག་གི་དུས་ཚོད་ངེས་གཏན་གྱི་ཕྱོགས་ནས་བཅར་ཐུབ་ཀྱི་མི་འདུག་དུས་ཚོད་ཁོ་རང་ཁོ་རང་ཡང་ལས་ཀ་དང་འབྲེལ་བ་ཡོད་དུས་དེ་ཡོང་གི་མི་འདུག་འོ་དེ་འདྲ་བྱས་ཅིག་ཞུ་ཡས་བྱས། ཨ་ནི་སྐབས་རེ་དུས་ཚོད་ག་ཚོད་མང་ཡོང་ན་ཡང་སྐབས་རེ་ཏོག་ཙམ་རིང་ཀློག་ཡང་སྐབས་རེ་མེད་དུས། ག་རེ་ཟེར་དགོས་རེད། མདོར་བསྡུས་འདྲ་བྱས། འོ་དེ་འདྲ་ཡིན་འདུག་ཨ་ནི་རྣམ་པ་ཚོ་དུས་ཚོད་ག་དུས་ཡོད་པ་ཡིན་ན་ཡང་དོན་གཉེར་ཅན་ཚོས་གསན་ལ་བཞག་ན་འགྲིག་གི་རེད་བ། འོ་དེ་བྱས། ཨ་ནི་མི་དེ་ལ་ང་ལ་ད་ལྟ་ཁོང་རང་དེབ་དེ་ད་ལྟ་PDFཅིག་རྒན་ཚེ་དབང་ལགས་ཀྱིས་བཏང་གནང་སོང་། དེ་ངས་དེ་ཕུལ་བཞག་ཡོད། ད་རྣམ་པ་ཚོ་དོན་གཉེར་ཅན་ཡོད་ན་ཨ་ནི་གཟིགས་ཆོག་ཆོག་བྱས། གཉིས་ཀ་ཡོད་དེ་པ། འོ་དེ་འདྲ་རེད། ད་དེ་ཡིན་དུས་དེ་སྔོན་གླེང་འདྲ་བོ་ཞུ་དགོས་ཡ་དེ་བྱས། ད་ཁ་སང་ང་ཚོ་གཙོ་བོ་དེ་གོང་ས་མཆོག་གིས་གནང་བའི་ཕྱག་བྲིས་དེ་ཚར་བ་བྱས། ད་གཉིས་པ་དེ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་གནང་བའི་བཀའ་སློབ་དེ་ནས་མར་མུ་མཐུད་ནས་འགྲོ་ཡས་བྱས། ད་ཁ་སང་གསུངས་པའི་གནས་ཚུལ་གཙོ་བོ་དེ་ག་རེ་རེད་ཟེར་ན། དེ་བྱུང་རིག་པ་ཟེར་དེ་རེད། དེ་བྱུང་རིག་པ་ཟེར་དུས་ལོ་རྒྱུས་ཟེར། དེང་སང་ངག་རྒྱུན་བཤད་པ་ཡིན་ན། འོ་འདི་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འདས་པའི་ལོ་རྒྱུས་ཀྱི་སྒང་ནས་ཨ་ནི་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་དགོས་རེད། རྒྱལ་བློན་བཙན་པོའི་དུས་སྐབས་ཀྱི་ནང་ལ་ད་ལོ་རྒྱུས་ཀྱི་འཕེལ་རིམ་དེ་ཧ་ཅང་གི་ག་རེ་ཟེར་དགོས་རེད། བོད་ཀྱི་ཨ་ནི་ཤེས་རིག་དར་སྤེལ་ཤུགས་ཆེན་པོ་ཨ་ནི་དེ་འདྲའི་བྱུང་བ་རེད། དེ་ཡིན་པ་ཡིན་ན་ཡང་ད་ལོ་རྒྱུས་རང་གི་སྒོ་ནས་དེ་བྱུང་རིག་པའི་སྒང་ལ་ཨ་ནི་དམིགས་བསལ་གྱི་དེ་འདྲའི་གི་དོ་སྣང་དུ་མ་སོང་ཤུགས་ཆེན་པོ་མེད་དུས་ད་དེ་ཞན་ཆ་ཞིག་ཆགས་བསྡད་ཡོད་རེད། ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ན་ཡིག་ཚགས་ཉར་ཡས་དང་དེ་འདྲའི་སྒང་ནས་ཨ་ནི་ག་རེ་ཟེར་དགོས་རེད། འབད་བརྩོན་གནང་ཡིན་ན་ལས་ཨ་ནི་དུས་ཚོད་བྲལ་ཡིན་པ་ཡིན་ན་ད་དུང་རྦད་དེ་ད་ང་ཚོ་ག་རེ་ཟེར་དགོས་རེད། ཁུངས་འཁྱོལ་བའི་ཅིག་ཡག་པོ་ད་དུང་བཟུང་ཡོད་མ་རེད་གསུང་ཡས་ཀྱི་གནས་བབ་དེ་བར་ཚར་ཡིན་པ་ཡོད། འོ་འདུག་སེ་རེད། ད་དེ་གི་གང་ལྟར་མདོ་དོན་དེ་ག་རེ་གསུང་གི་ཡོད་རེད་ཟེར་ན། གང་ལྟར་འདས་པའི་ལོ་རྒྱུས་ཀྱི་ཞན་ཆ་ཅིག་གསུངས་རེད་པ། ད་བར་གྱི་ཞན་ཆ་དེ་གསུངས། ཞན་ཆ་དེ་གསུངས་པའི་ཐོག་ནས་ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་ན། གཙོ་ཆེ་དེ་ད་ཞན་ཆ་འདི་ཁ་སྐོང་བྱེད་ལ་གསུང་གི་ཡོད། ད་དེ་བཀའ་མོལ་ཞིག་གསུངས་ནས་གཞན་པ་ཞིག་ལ་རྒྱབ་སྐྱོར་བྱེད་དགོས་ན་ག་རེ་བསྟན་གནང་དགོས་རེད་ཟེར་དུས། ཁོ་དང་པོ་དེ་སྐྱོན་དེ་ཨ་ནི་ཁ་སྐོང་བྱེད་ཀྱི་གནས་བབ་དེ་ག་རེ་ཆགས་ཀྱི་འདུག་ཟེར་དུས། ད་ད་ནས་ཨ་ཏི་ཤ་གིས་བརྩམས་གནང་བའི་ཨ་ནི་དེ་བྱུང་ཟེར་གྱི་རེད་པ། སྐབས་ཁ་གནས་ཚུལ་ཇི་མ་ཇི་བཞིན་ག་རེ་བྱུང་བ་འདི་ཨ་ནི་གནད་འགག་རང་བཞིན་དེ་མར་གསུང་ཡས་ཀྱི་གནས་བབ་དེ་དེ་འདྲ་ཞིག་རེད་ཤག་འོ་དེ་འདྲ་ཡིན་ས་རེད། ད་དེ་ནི་མར་བུ་ཚོ་ཀློག་ཆོག་པ་ཞིག་ཀུན་གྱིས་མཁྱེན་གསལ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོས་དབུ་ཁྲིད་པའི་བོད་མིའི་ཁྲིམས་མཐུན་གྱི་གཞུང་བཙན་བྱོལ་དུ་ཕེབས་འབྱོར་བྱུང་འཕྲལ། བོད་མིའི་ཆབ་སྲིད་ཀྱི་ལམ་སྲོལ་ཡང་དག་པའི་མང་གཙོའི་ལམ་དུ་ཁྲིད་གནང་མཛད་པ་དང་ཆབས་ཅིག་བོད་ཀྱི་རང་བཙན་བསྐྱར་གསོ་ཡོང་བའི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་ཡང་། འོ་ད་ཚང་མ་མཁྱེན་ས་རེད། ད་རྒྱལ་བ་རིན་པོ་ཆེ་གི་ཐོག་མའི་ཆ་ལ་ཨ་ནི་རང་བཙན་བོད་ཀྱི་ཁར་བཙན་བྱོལ་སྒྲིག་འཛུགས་བཙུགས། ཨ་ནི་ག་རེ་གནང་བ་རེད་ཟེར་དུས། རང་བཙན་ཡོང་ཡས་ཀྱི་འབད་བརྩོན་གནང་བ་ཡིན་ན་ལས། རྒྱ་ནག་གི་སྟོབས་ཤུགས་དང་རྒྱལ་སྤྱིའི་གནས་བབ། དེང་རབས་ཀྱི་གནོན་ཤུགས། འཇིག་རྟེན་སྤྱིའི་ཆབ་སྲིད་དཔལ་འབྱོར་དང་དམག་ཤུགས་ཁོ་ནའི་དབང་སྒྱུར་འོག་ཚུད་པ་སོགས་ཀྱི་ཉེར་ལེན་ལས། རང་བཙན་རྩོད་སྒྲུབ་ཀྱི་བྱ་བར་གྲུབ་འབྲས་སྨིན་རྒྱུ་ཕར་བཞག་དུས་བསྟུན་གྱི་སྲིད་བྱུས་རྒྱལ་སྤྱིའི་ངོས་ལེན་དང་རྒྱབ་སྐྱོར་ཐོབ་འོས་ཤིག་མ་སོང་ན། བོད་ཀྱི་བདེན་དོན་རྒྱལ་སྤྱིའི་སྡིངས་ཆའི་ཐོག་དུས་ཡུན་ཐུང་ངུའི་ནང་རྩ་ཡལ་དུ་འགྲོ་བའི་ཉེན་ཚབས་ཡོད་པ་མངོན་གཟིགས་ཀྱིས། སྤྱིར་༸གོང་ས་༸སྐྱབས་མགོན་ཆེན་པོས་ཟབ་ཡངས་དཀྱེལ་ཆེའི་དགོངས་བཞེད་བླ་མེད་ཀྱིས་1974 75ཙམ་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གསར་གཏོད་མཛད་རྒྱུའི་ནང་དོན་གོ་སྒྲིག་འཐུས་ཚང་གནང་སྟེ་གསུངས་པ་རེད། བྱས་ཙང་ད་རང་བཙན་གྱི་འབད་བརྩོན་དེ་འདྲ་གནང་པ་ཡིན་ན་ལས། ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འཕོ་འགྱུར་རེད། རྒྱ་ནག་གི་སྟོབས་ཤུགས་རེད། དེང་རབས་ཀྱི་གནོན་ཤུགས་རེད། ད་འཛམ་གླིང་ཁོ་རང་གི་ཆབ་སྲིད་འགྲོ་སྟངས་ག་རེ་ཡིན་པ་ཡིན་ན་ལས། ད་གང་ལྟར་མང་པོ་ཅིག་གི་སྒང་ནས་བོད་རང་གི་གནས་བབ་ཀྱི་སྒང་ལ་ཁོ་ཅིག་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡས་ལ་རེ་བ་མེད་པའི་ཁ་ལ། ཨ་ནི་ཁོ་ཆབ་སྲིད་ཀྱི་འགྲོས་དང་བསྟུན་བྱས་ཕེབས་མ་ཕེབས་པ་ཡིན་ན། ཨ་ནི་བོད་ཀྱི་གནད་དོན་འདི་རང་བཙན་རག་ཡས་ཕར་ལྟར་བཞག་བྱས། གནད་དོན་འདི་རྒྱལ་སྤྱིའི་གི་སྡིངས་ཆའི་ནང་ནས་རྩ་ཡལ་དུ་འགྲོ་ཡས་ཀྱི་ཉེན་ཁ་དངོས་སུ་གཟིགས་བྱས། རྒྱལ་བ་རིན་པོ་ཆེ་གིས་1974 75ཙམ་ནས་ཨ་ནི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཏེ། ཨ་ནི་ནང་དོན་གྱི་ཆ་ནས་གོ་སྒྲིག་འཐུས་ཚང་གནང་ཡོད་རེད་བྱས་པ་རེད། ད་ནང་དོན་ཟེར་དུས་ནང་མོལ་བཀའ་སློབ་འདུག་སེ་རེད། བྱས་ཙང་1975ལོར་རྒྱ་དམར་དབུ་ཁྲིད་ཀྱིས་གོང་ས་མཆོག་ལ་འབྲེལ་བ་ཐོག་མར་ཞུ་སྐབས། དེ་འདྲ་ངོས་བཞེས་འབྲེལ་མོལ་གནང་ཕྱོགས་ཡོད་ཅིང་། ལོ་གྲངས་20རིང་འབྲེལ་ལམ་གཏན་ཆད་སོང་བ་ཞིག་བསྐྱར་ཟློས་མཚུངས་པ་བྱུང་རེད། ད་དེ་རེད། ད་75གཡས་གཡོན་ནས་གོང་ས་མཆོག་གི་དགོངས་པའི་ནང་མོལ་ལས་སྒང་ནས་ད་ཅིག་དབུ་མའི་ལམ་དང་འབྲེལ་བའི་གང་ལྟར་དེ་འདྲའི་དགོངས་ལ་ཕེབས་ཡས་ཀྱི་དགོངས་གཞི་དེ་ཡོད་པའི་ཐོག་ལ། ད་79ལོ་ལ་ཨ་ནི་རྒྱ་ནག་གི་འགོ་ཁྲིད་དེ་ཚོ་གིས་ཨ་ནི་འབྲེལ་བ་ཐོག་མར་ཞེས་བྱས་འབྲེལ་མོལ་གྱི་གནང་བ། འབྲེལ་མོལ་ཟེར་དེ་འབྲེལ་བ་གི་ཐོག་ནས་བཀའ་སློབ་གནང་ཡས་ཀྱི་དེ་བྱུང་བ་རེད། དེ་འདྲ་ཡིན་དུས་ཨ་ནི་དེ་བྱུང་རྗེས་ལོ་20གི་ནང་ལ་ཨ་ནི་འབྲེལ་ལམ་ཆད་པ་སོགས་59ནས་79ཟེར་དུས་ལོ་20ཐམ་པ་ཏག་ཏག་རེད་བ། སོང་བ་ཞིག་ཨ་ནི་བསྐྱར་མཐུད་ཐུབ་པ་རེད། དེ་ལ་བརྟེན་ནས་གཞིས་བཞུགས་བོད་མི་ཡོངས་ལ་རེ་བ་དང་བློ་ག་ས་རེད། བློ་སྤོབས་རླབས་ཆེན་ཞིག་གསར་རྙེད་དང་དྲང་བདེན་ལ་དགའ་བའི་རྒྱལ་སྤྱིའི་ཡུལ་གྲུ་ཁག་དང་ལྷག་པར་བོད་དོན་རྒྱབ་སྐྱོར་བ་ཡོངས་ལ་གདེང་སྤོབས་ཀྱི་སྣང་བ་གསལ་པོ་ཐོབ་སྟེ་བོད་ཀྱི་གནད་དོན་རྒྱལ་སྤྱིའི་སྡིངས་ཆར་གནས་ཚད་སྔར་ལྷག་གོང་མཐོར་སྲ་བརྟན་དུ་སོང་བ་དང་། རྒྱལ་ཁབ་མང་པོའི་གཞུང་ཕྱོགས་ནས་བོད་མི་དང་བོད་དོན་ལ་མཐུན་འགྱུར་རྒྱབ་སྐྱོར་གནང་འདོད་ཡོད་མཁན་ཚང་མར་གནང་འདིའི་གོ་སྐབས་ཐོབ་ཅིང་གསུངས་པ་རེད། ད་དབུ་མའི་ལམ་གྱི་དང་པོ་གི་སྲིད་བྱུས་དེ་ཟིན་པའི་ཐོག་མའི་ང་ཚོ་དང་མ་སོང་ན་ཤུགས་རྐྱེན་ཟེར་ན་འདྲ་ནུས་པ་དེ་ག་རེ་ཐོན་པ་རེད་ཟེར་ན། ཨ་ནི་གཞིས་བཞུགས་བོད་མི་རྣམས་ལ་རེ་བ་གསར་པ་ཞིག་ཐོན་རག་པ་རེད་གསུངས་པ་རེད། ད་ག་རེ་ཟེར་ན་གནས་ཚུལ་ཚང་མ་ཕར་ཚུར་གསར་རྙེད་ཐུབ་པ། ཨ་ནི་དེའི་སྐབས་ལ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་དྲང་བདེན་ལ་དགའ་བའི་རྒྱལ་སྤྱིའི་སྤྱི་ཚོགས་དེའི་ནང་ནས་ད་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་འདི་ཚོ་ཡིན་པ་ཡིན་ན་ལས་ཁོ་རྦད་དེ་རོགས་པ་བྱེད་བདེ་བོ་གི་གནས་བབ་ཆགས་ཡོང་དུས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་བོད་ཀྱི་གནད་དོན་འདི་སྲ་བརྟན་དུ་ཕྱིན་པ་རེད། ད་ག་ནང་བཞིན་ཨ་ནི་ཅིག་བོད་ཀྱི་རྒྱལ་ཁབ་གཞུང་ཕྱོགས་གཞུང་ཡིན་པ་རེད། བོད་ལ་རོགས་པ་བྱེད་མཁན་སྒེར་དེ་ཚོ་ཡིན་པ་ཡིན་ན་རྒྱབ་སྐྱོར་སྟབས་བདེ་བོ་བྱས་བྱུང་བ་རེད། ལྷག་པར་གཞིས་བཞུགས་བོད་མི་རྣམས་ལ་དེ་སྔོན་གྱི་གནས་སྟངས་ལ་གཞིགས་པའི་ཅུང་གུ་ཡངས་ཀྱི་གནས་བབ་ཐོབ་ཁར། དགོན་སྡེ་དང་ཤེས་ཡོན་བསྟི་གནས་ཁག་གང་ཙམ་བསྐྱར་གསོ་དང་ཡང་སྒོས་ན་གཞོན་མང་པོ་བཙན་བྱོལ་བོད་མིའི་ཆོས་སྡེ་དང་སློབ་གྲྭ་ཁག་ཏུ་གཞུང་ཆེན་དང་ཤེས་ཡོན་སློབ་སྦྱོང་ཆེད་ཡོང་ཐུབ་པ་སོགས་ཡུལ་དུས་གནས་བབ་ལ་གཞིགས་པའི་ཁེ་ཕན་བསམ་བརྗོད་ལས་འདས་པ་བྱུང་ཡོད་གསུངས་པ་རེད། ད་འདི་དབུ་མའི་ལམ་གྱི་ཐོག་མའི་གྲུབ་འབྲས་དེ་རེད། བྱས་ཙང་དབུ་མའི་ལམ་གྱི་གྲུབ་འབྲས་ཀྱི་ཆ་ནས་དང་པོ་ཁོ་རང་བོད་ནང་ལ་སེམས་ཤུགས་ཡོང་ཡས་གཅིག། གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྤྱི་ཚོགས་ཡང་དེ་དང་འབྲེལ་བྱས་ཨ་ནི་གཞུང་འབྲེལ་ཡིན་པ་གང་ཞིག་ལ་ཁ་ཚ་གཞུང་འབྲེལ་མིན་པ་གཞུང་འབྲེལ་ཡིན་པ་ད་ག་ནང་བཞིན་ཨ་ནི་དེ་ཚོ་གི་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་འདི་ཚོ་ཡིན་ན་ལས་ཕྱི་གསལ་ནང་གསལ་ཟེར་ན་འདྲ་རྒྱབ་སྐྱོར་གནང་བདེ་བོ་གཅིག་ཆགས། དེ་ཙམ་མ་ཟད་ཨ་ནི་བོད་ཀྱི་དགོན་སྡེ་ཁག་ལ་བོད་ནང་ལོགས་ལ་གུ་ཡངས་ཀྱི་སྲིད་བྱུས་ཡང་ཏིག་ཙམ་རག་པ། ཨ་ནི་ཤེས་ཡོན་བོད་ནང་ནས་མང་པོ་ཅིག་ཚུར་ཕེབས་ཐུབ་ཡས་སློབ་སྦྱོང་བྱེད་ཐུབ་ཡས་དེ་འདྲས་མང་པོ་བྱུང་ཡོད་རེད། དེ་དབུ་མའི་ལམ་གྱི་ཁྱད་ཆོས་དང་མ་སོང་ན་གྲུབ་འབྲས་རེད། བྱས་ཙང་བོད་ཀྱི་དབུ་ཁྲིད་རྣམ་པའི་འབྲེལ་བར་རྣམ་པར་འབྲེལ་མོལ་དང་གཞིས་བྱེས་བོད་མིའི་དབར་ཐུག་འཕྲད་འགྲུལ་བཞུད་བྱ་རྒྱུའི་སྐལ་བཟང་འདི་རིགས་སྐབས་དེའི་འབྲེལ་ཡོད་རྒྱལ་ཁབ་སོ་སོའི་ཆབ་སྲིད་གནས་བབ་ལ་གཞིགས་ན་ཡོང་ཐབས་ཧ་ཅང་དཀའ་བ་མ་ཟད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རང་ནུས་ཀྱིས་སྒྲུབ་ཐུབ་པའི་བྱ་བ་ཞིག་གཏན་ནས་མིན་ཡང་། ད་སྐབས་དེ་དུས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནས་བབ་མང་པོ་ཅིག་བལྟས། ད་ག་ནང་བཞིན་ང་རང་ཚོ་བོད་པའི་གནས་བབ་དེ་འདྲ་གང་ལ་བཤད་པ་ཡིན་ན་ལས་དེ་ཚོའི་གི་འབྲེལ་ལམ་མཐུད་ཐུབ་ཡས་ཀྱི་ད་འབྲེལ་མོལ་ཟེར་དེ་རེད། འབྲེལ་མོལ་དང་ཞི་མོལ་དང་མང་པོ་འདུག་བ། ད་དེའི་ནང་ལས་ཟམ་གདོང་རིན་པོ་ཆེ་གི་ཚིག་གི་ནང་ལ་འབྲེལ་མོལ་ཟེར་དེ་འབྲེལ་བ་གི་ཐོག་ནས་གླེང་མོལ་གནང་བ་ཟེར་དེ་རེད། འོ་བྱས་ཙང་གཞི་ནས་ཧ་ཅང་གི་སྒྲིག་འཛུགས་དེ་ག་ཚོད་རེད། ཞི་མོལ་ཡོང་ཡས་ཀྱི་དཀའ་ངལ་འབྲེལ་མོལ་ཡོང་ཡས་དེ་ཏིག་ཙམ་དཀའ་ལས་ཁག་པོ་ཡོད་པ་ཡིན་ན་ལས་གསུངས་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོའི་གཏེར་ཆེན་མཆོག་གི་ཐུགས་རྗེའི་གཏེར་ཆེན་མཆོག་གི་འཕྲིན་ལས་ཀྱི་འཇུག་པ་ཉག་གཅིག་ལས་བྱུང་བ་ཡིན་པ་ཀུན་གྱིས་མཐོང་སྣང་དུ་གྲུབ། ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེའི་མཛད་པ་དགོངས་པ་བཞེས་སྟངས་ད་ག་རང་གི་ཟེར་ནས་བྱུང་བ་རེད། བྱས་ཙང་དེ་ལྟ་བུའི་ངོ་མཚར་དངོས་བྱུང་གི་འགྱུར་འགྲོས་དེའི་བརྒྱུད་རིམ་ནང་1975ནས་79ནས་བཟུང་1985བར་༸གོང་ས་མཆོག་དང་བཙན་བྱོལ་བོད་མིའི་སྐུ་ཚབ་ཚོགས་པ་སྔ་རྗེས་ཐེངས་བཞི་ཆོལ་གསུམ་བོད་ཀྱི་ས་གནས་སོ་སོར་གཟིགས་སྐོར་དུ་ཕེབས་ཏེ་གཞིས་བཞུགས་བོད་མིར་སེར་སྐྱ་མང་པོ་མཇལ་འཕྲད་འཚམས་འདྲི་དང་གྲོས་མོལ་གནང་ཐུབ་པ་བྱུང་བ་ནི་དེ་བྱུང་གི་དོན་སྙིང་དམིགས་བསལ་ལྡན་པ་ཞིག་ཡིན་པ་མ་ཟད། བོད་མིའི་དྲན་ལམ་དུ་ཟུབ་ཏུ་མེད་པའི་འདུ་ཤེས་ཁྱད་པར་ཞིག་བསྐྲུན་ཡོད་པ་རེད། ད་དེ་ལྟ་བུ་གི་79ནས་85ཟེར་དུས་ལོ་6གི་དུས་ཡུན་དེ་རེད། འོ་དེའི་ནང་ལོགས་ལ་ཨ་ནི་བཙན་བྱོལ་གྱི་༸གོང་ས་མཆོག་དང་བཙན་བྱོལ་བོད་མིའི་སྐུ་ཚབ་སྔ་རྗེས་ཐེངས་མ་བཞི་ཕེབས་པ་རེད། བྱས་ཙང་དེ་ཕེབས་ཏེ་གཞིས་བཞུགས་བོད་མིའི་ནང་ལོགས་ལ་ད་ཁ་སང་གསུངས་སོང་། ནང་མོལ་བཀའ་མོལ་ཕར་ཚུར་དབུ་མའི་ལམ་གྱི་སྲིད་བྱུས་ཚང་མ་སྙན་སེང་ཞུ་བ་འདི་འདྲས་ཀྱི་དམིགས་བསལ་བྱུང་དུས་དེ་གི་ཨ་ནི་དམིགས་བསལ་གྱི་བོད་ཡུལ་གྱི་སེམས་ནང་ལོགས་ལ་བསུབ་ཐབས་མེད་པའི་གནས་བབ་ཅིག་བཞག་ཡོད་རེད་ལ། བོད་མིའི་དྲན་ལམ་དུ་ག་ཚོད་རེད་འདུ་ཤེས་ཁྱད་པར་ཅིག་བཟོས་ཡོད་རེད། དེ་རེད། བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་དང་བོད་རྒྱ་འབྲེལ་མོལ་བྱུང་རྗེས་ཀྱི་ལམ་རིམ་ནང་དུ་ལམ་རིམ་ནང་བོད་དུ་སྐུ་ཚབ་གཟིགས་སྐོར་སྔ་ཕྱིར་ཕེབས་ཏེ་གཞིས་བཞུགས་མང་ཚོགས་དང་ཐད་འབྲེལ་བྱུང་བ་ནི་མཛད་གཙོ་རྣམ་པའི་དབར་གཞུང་འབྲེལ་གྲོས་མོལ་ལས་ཀྱང་གལ་གནད་ཆེ་བ་ཞིག་ཡིན་སྟབས། དེ་ཚོའི་མཛད་རིམ་མཐའ་དག་ལྷག་ཆད་མེད་པར་བྱུང་རབས་ཀྱི་དེབ་ཐེར་ནང་ཞིབ་འགོད་ཀྱིས་དོ་སྣང་ཅན་གྱི་མང་ཚོགས་དང་ལས་དོན་ལ་འབྲེལ་ཡོད་ཚང་མས་དགོས་གལ་ནམ་བྱུང་ལྟ་ཀློག་ཐུབ་པའི་མཐུན་རྐྱེན་བསྐྲུན་དགོས་པ་ནི་སྒྲིག་འཛུགས་དང་སྐབས་ཀྱི་སྣེ་མོར་གཏོགས་པ་སུ་ཡིན་གྱི་གཡོལ་དུ་མེད་པའི་རང་འཁྲིའི་ལས་འགན་གལ་ཆེན་ཞིག་ཡིན་པ་བསྙོན་དུ་མེད་གསུངས་པ་རེད། བྱས་ཙང་དེ་ལྟ་བུའི་གལ་ཆེའི་གནས་ཚུལ་དེ་ད་ཅིག་གཞུང་གི་མཛད་གཙོ་ལས་དང་གལ་ཆེ་བ་སྐུ་ཚབ་དེ་ཚོ་ཕེབས་དུས་ཁོང་རྣམ་པས་ཀྱིས་ད་སྐུ་ཚབ་གི་ཕེབས་དུས་ཙ་ནས་ཨ་ནི་བཀའ་མོལ་ག་རེ་བྱུང་གནས་ཚུལ་ག་རེ་བྱུང་བ་དེ་ཡིག་ཐོག་ཏུ་བཀོད་ཐུབ་ཡས་དེ་ ཨ་ནི་མི་མང་གིས་ལྟ་ཐུབ་མཁན་མཐོང་ཐུབ་པ་མཛད་གཙོ་རྣམ་པ་གི་ཁ་ཐུག་དགོས་མཁོ་ལ་ལྟ་ཐུབ་པའི་བཟོ་ཡས་དེ་ད་གནས་སྐབས་གནས་བབ་ཀྱི་མཛད་གཙོ་རྣམ་པ་གི་སྐབས་འཕྲལ་གནས་བབ་མཛད་གཙོ་རྣམ་པ་གི་འགན་འཁྲི་གཡོལ་མེད་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་1985་ལོར་བཀའ་ཟུར་ཀུན་གླིང་འོད་ཟེར་རྒྱལ་མཚན་གྱིས་དབུ་ཁྲིད་པའི་སྐུ་ཚབ་ཚོགས་པ་བཞི་པ་བོད་ལྗོངས་མདོ་སྟོད་སྨད་དུ་ཕེབས་སྐབས་ཚོགས་མི་དྲིལ་བསྒྲགས་དྲུང་ཆེ་གང་ཟེར། རྒན་དྲུང་ས། ཚེ་དང་ལྡན་པ་བསྟན་འཛིན་ཕུན་ཚོགས་ཨ་ཏི་ཤ་གྱིས་ཐོག་མ་ཚོགས་མི་བཀོད་སྒྲིག་གནང་སྟངས་ནས་བཟུང་མཇུག་ཏུ་གཟིགས་སྐོར་ལེགས་གྲུབ་རྗེས་ཕྱིར་ཕེབས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ལས་བསྡོམས་སྙན་ཞུ་དང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་རྣམས་ལ་དམིགས་བསལ་གསལ་བཤད་གནང་བའི་བར་ཉིན་རེའི་མཛད་རིམ་དངོས་བྱུང་ཞིབ་བཀོད་ཀྱི་དེབ་གཟུགས་སུ་རྩོམ་སྒྲིག་གནང་བ་འདི་བོད་མིའི་བསྟན་སྲིད་ཀྱི་ཞབས་འདེགས་རིན་ཐང་བྲལ་བ་ཞིག་བྱུང་འདུག་པར་ཡི་རང་བསྔགས་བརྗོད་དང་འབྲེལ། བོད་ཀྱི་དེང་རབས་ཀྱི་དེ་བྱུང་གི་སྟོང་ཆ་ཆེན་པོ་ཞིག་བསྐང་ཐུབ་པ་དང་འབྱུང་འགྱུར་མི་རབས་ནས་མི་རབས་བརྒྱུད་ཁུངས་བཅོལ་ལུང་འདྲེན་བྱ་ཡུལ་གྱི་ཚད་ལྡན་ཡིག་ཆ་ཞིག་ཏུ་འགྱུར་བའི་ཡིད་ཆེས་ཡོད་གསུངས་པ་རེད། བྱས་ཙང་ད་འདི་ཟམ་གདོང་རིན་པོ་ཆེ་གོང་ལ་མང་པོ་རྒྱུ་མཚན་གསུངས་ཡས་དེ་རེད། ཞན་ཆ་དེ་གསུངས་བྱས་ད་འདི་གི་གལ་ཆེའི་རང་བཞིན་དེ་མར་འབུར་དུ་བཏོན་ཡས་དེ་རེད། བྱས་ཙང་འདི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་དུས་ད། ག་རེ་ཟེར་དགོས་རེད། སྐབས་དེ་དུས་ཀྱི་ཕ་གིའི་ཞབས་སྟེགས་ཕེབས་པའི་གནས་ཚུལ་འདི་ལ་བལྟས་བྱས་ད་ཁོང་རང་གིས་རྒྱལ་བ་རིན་པོ་ཆེ་གིས་ཚང་མ་བཀོད་སྒྲིག་གནང་ན་ཡང་ནི་མ་ག་རེ་གནང་བ་མཛད་དེ་ནི་ཚུར་ཕེབས་བྱས་སྙན་སེང་ལས་དོན་སྙན་སེང་ཞུ་ས་ནས་ཉིན་རེ་གི་དེ་ཚོ་པ་ཞིབ་ཚགས་ཞེ་པོ་ཅིག་ཡིག་ཐོག་ལ་བཀོད་ཡོད་དུས་འདི་གི་ག་རེ་ཡོད་རེད་ཟེར་ན་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་སྟོང་ཆ་ཆེན་པོ་ཞིག་སྐོང་ཡས་ཀྱི་ཉེ་བའི་ལོ་རྒྱུས་ཀྱི་སྟོང་ཆ་ཆེན་པོ་འོ་ཁུངས་བཅོལ་ས་ལུང་འདྲེན་ཡས་ཡིག་ཆ་ཚད་ལྡན་ཅིག་ཆགས་པའི་ཡིད་ཆེས་ཡོད། རྩོམ་ཡིག་འདིའི་ངོ་བོའི་ཁ་ཟེར་འདི་ཉིན་ཐོའི་ངོ་བོར་བཀོད་པའི་བརྗོད་བྱ་ཚང་ལ་གོ་རིམ་འགྲིག་པ། གནས་ཚུལ་སོ་སོའི་རྒྱབ་ལྗོངས་དང་བྱུང་རྐྱེན་གསལ་བས་མཐའ་ཆོད་པ་གསུངས་པ་རེད། བྱས་ཙང་འདི་ཁོ་ཉིན་ཐོ་ནང་ལྟར་ཉིན་ཐོ་བཀོད་ཡོང་ཉིན་ཐོ་ནང་ལྟར་བྲིས་ཡོང་དུས་བརྗོད་ནང་དོན་གྱི་ཆ་ནས་གོ་རིམ་ཡོད་པ་ཆ་ཚང་བ། གནས་ཚུལ་སོ་སོ་གི་རྒྱབ་ལྗོངས་ག་རེ་རེད། དེ་གི་བྱུང་ཡས་གནས་ཚུལ་དེ་བྱུང་བའི་རྒྱུ་རྐྱེན་ག་རེ་ཡོད་པ་གསལ་པོ་ཡོད་པ། དངོས་བྱུང་ལ་རང་འདོད་ཀྱི་འགྲེལ་བརྗོད་དང་དོན་མེད་ཚིག་ཚོགས་ཀྱིས་མ་བསྒྲིབས་པའི་དོན་གསལ་བ་གསུངས་པ་རེད། དངོས་ཡོད་ཀྱི་གནས་ཚུལ་དེ་ལ་སོ་སོ་གི་འདོད་མོས་ནང་ལྟར་འགྲེལ་བཤད་བརྒྱབ་བྱས་མ་ཡིན་པ་ག་རེ་བྱུང་པ་དེ་ཏག་ཏག་བཀོད་པ་དེ། དེ་གསལ་པོ་འདུག་རྗོད་བྱེད་དེང་སྐབས་རྒྱུན་སྤྱོད་ཀྱི་ཕལ་སྐད་གཙོ་བོར་བཟུང་བས་མཆོག་དམན་ཀུན་གྱིས་གོ་བདེ་བར་ཁྱད་ཆོས་སྣ་མང་ལྡན་པར་འདུག་བྱས་ཙང་ཨ་ནི་སྐད་ཆ་བཤད་ཡས་ཀྱི་ཚིག་དེ་ཡང་ང་ཚོ་རྒྱུན་ལྡན་གྱི་ཕལ་སྐད་གཙོ་བོ་བཞག་བྱས་བཤད་ཡོང་དུས་ཨ་ནི་གོ་བདེ་བོ་ཡག་པོ་ཞིག་འདུག་འདིའི་ཚིག་སྦྱོར་དང་བརྡ་སྤྲོད་སོགས་ལས་སྤྲོས་ཏེ་དྲི་རྟགས་རེ་ཟུང་ཡོང་རྒྱུ་མཐའ་མ་བཀག་ཀྱང་། དེབ་ཐེར་དེ་བྱུང་གི་དངོས་དོན་རང་བཞིན་བརྗོད་པ་ཞིག་ལས་རྩོམ་རིག་གི་སྒྱུ་རྩལ་ངོམ་པ་མི་འདུག་གསུངས་པ་རེད། བྱས་ཙང་ད་དེའི་ནང་ལོགས་ལ་ཡང་བརྡ་སྤྲོད་བྲིས་སྟངས་དང་སུམ་རྟགས་ཀྱི་སྐོར་ཡང་མིན་ན་ཚིག་སྦྱོར་སྙན་མ་སྙན་གྱི་དོན་དག་ཏིག་ཏིག་ཚོས་ཡོང་མི་སྲིད་པ་དེ་འདྲ་མ་རེད། ཡིན་པ་ཡིན་ན་འདི་ག་རེ་རེད་ཟེར་ན་རྩོམ་རིག་གི་སྒྱུ་རྩལ་ངོམ་ཡས་དེ་འདྲ་མིན་དུས་ཨ་ནི་ཚིག་རྒྱན་གྱི་ཉམས་འགྱུར་ལས་གཞན་ག་ལ་རུང་། དེ་ཚིག་རྒྱན་གྱི་ཉམས་འགྱུར་ལྟ་དགོས་ཡོད་མ་རེད་ལྟ་སྟངས་ཀྱི་ཆ་ནས། འོན་ཀྱང་པར་ཐེངས་གཉིས་པ་སོགས་ཀྱི་སྐབས་རྩོམ་པ་པོའམ་ཞུ་སྒྲིག་པ་སུ་རུང་གིས་ལེགས་བཅོས་གནང་འོས་གནང་ན་ཕུན་སུམ་ཚོགས་པའི་ཡན་ལག་ཏུ་འགྱུར། ད་ཡིན་ན་པར་ཐེངས་གཉིས་པ་དེ་འདྲ་བྱེད་དགོས་བྱུང་ན་ཡང་དེའི་ནང་ལ་ཚིག་དེ་འདྲའི་རིགས་བཟོ་བཅོས་ཏིག་ཙམ་བརྒྱབ་ཐུབ་ན་ཡིན་ན་ཨ་ནི་ཁོ་ད་དེ་བས་ཡག་པ་རེད། དེ་ལྟར་སྔོན་གླེང་གི་གཟུགས་སུ་རང་གི་ཡིད་མཚོར་འཛེར་བའི་གཏམ་ཉོག་དེ་ཤཱཀྱའི་བཙུན་གཟུགས་ཟམ་གདོང་པས་སྨྲས་པའོ་ས། འོ་ད་དེ་ཡིན་དུས་ཟམ་གདོང་རིན་པོ་ཆེ་གིས་གནང་བཞག་འོ་དེ་འདྲ་རེད་ཤག་འོ་བྱས་ད་2018་ཟླ་བ་4་པའི་ཚེས་29་ཉིན་གསུངས་པ་འདི་བྱས་ད་ཟམ་གདོང་རིན་པོ་ཆེ་གིས་གནང་བའི་ཕྱག་བྲིས་ག་ཟེར་དགོས་རེད། གནད་དོན་འདི་རེད། བྱས་ཙང་འདི་ཡང་རྣམ་པ་ཚོ་གིས་ཁོ་ཅིག་བྱུང་རབས་དང་བྱུང་རིམ་དང་རྒྱབ་ལྗོངས་ག་རེ་རེད་གསུང་དགོས་པའི་གནས་སྟངས་འདི་ཆ་ཚང་ཅིག་འོ་ཡ། ད་གཉིས་པ་དེ་མཚམས་སྦྱོར་ས་ད་ཁོང་རང་གི་དེ་རེད། ད་དེ་ནི་མ་ཡིན་གྱི་རེད། 1979་ལོར་བོད་རྒྱའི་དབར་ཐད་ཀའི་འབྲེལ་ལམ་འགོ་འཛུགས་བྱུང་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་གཟིགས་སྐོར་སྐུ་ཚབ་ཚོགས་པ་ཐེངས་བཞི་དང་། གྲོས་མོལ་རྟོག་ཞིབ་ཚོགས་པ་ཐེངས་གཉིས་བཅས་ཆེད་གཏོང་གནང་བའི་ཁོངས་ནས་གསུངས་པ་རེད། བྱས་ཙང་79་ལོར་བོད་དང་རྒྱ་གར་བར་དེ་འབྲེལ་ལམ་འགོ་བཙུགས་བྱུང་རྗེས་ཟེར་ད་འབྲེལ་མོལ་དང་འབྲེལ་ལམ་ཟེར་ད་དོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་གཟིགས་སྐོར་སྐུ་ཚབ། གཟིགས་སྐོར་ཟེར་དུས་གཅིག་བྱས་ཡང་རྟོག་ཞིབ་ཟེར་གཉིས་འདུག་ཐེངས་བཞི་དང་གྲོས་མོལ་རྟོག་ཞིབ་ཚོགས་པ་ཟེར་བྱས་ཡང་རྟོག་ཞིབ་བྱེད་ག་ཐོབ་པ་ཐེངས་གཉིས་བཅས་ཆེད་གཏོང་གནང་བའི་ཁོངས་ནས། གུས་རང་1985་ལོར་བཀའ་བློན་ཁྲི་ཟུར་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་གྱིས་དབུ་ཁྲིད་པའི་གཟིགས་སྐོར་སྐུ་ཚབ་ཚོགས་པ་མཐའ་མའམ་ཐེངས་བཞི་པ་བོད་མདོ་སྨད་ཁུལ་ལ་ཕེབས་སྐབས་ཚོགས་མིའི་ཁོངས་བཅར་རྒྱུའི་གོ་སྐབས་རག་བྱུང་། བྱས་ཙང་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ག་རེ་ཟེར་ན་ཡ་གའི་སྐུ་ཚབ་ཐེངས་བཞི་དང་རྟོག་ཞིབ་ཐེངས་གཉིས་བྱས་རྗེས་དེ་འདྲས་བཏང་གནང་བའི་སྐབས་དེ་ལ་ཨ་ནི་ཁོང་རང་ག་རེ་བྱས་པ་ཟེར་ན་ཐེངས་བཞི་པའི་85་གི་ཐེངས་བཞི་པའི་སྐབས་ལ་ཨ་ནི་འདུག་བྱས་རྗེས་ཕེབས་ཡས་ཀྱི་གོ་སྐབས་ཅིག་རག་སོང་། སྐབས་དེར་རང་ཉིད་སྒེར་ལ་མཐོང་ཐོས་ཉམས་མྱོང་ཇི་བྱུང་རྣམས་ཡིག་འཇོག་བྱེད་ཐུབ་ན་སྙམ་པ་སྔ་མོ་ནས་ཡོད་རུང་ད་བར་ལས་བྲེལ་དང་སྒྱིད་ལུག་དབང་གིས་ནར་འགྱངས་སུ་སོང་ལུས། ལོ་ཤས་གོང་གུས་རང་གཞུང་ཞབས་ནས་བགྲེས་ཡོལ་གྱི་ནང་མི་དང་མཉམ་ ལྷོད་བསྡད་ཡིན་པའི་གོ་སྐབས་དང་བསྟུན་ནས་ད་ལམ་གཟིགས་སྐོར་སྐུ་ཚབ་ཐེངས་བཞི་པའི་སྐོར་དང་རང་གི་མཐོང་ཐོས་མྱོང་གསུམ་རྣམས་ཕྱོགས་གཅིག་ཏུ་བཀོད་པ། བོད་ལ་གཟིགས་སྐོར་དུ་སྐུ་ཚབ་ཐབས་མེད་ལོ་རྒྱུས་རང་གི་མཐོང་མྱོང་རང་བཞིན་བརྗོད་པ་ཞེས་པ་དེབ་འདི་འབྲི་རྩོམ་ཞུ་ཐུབ་པ་བྱུང་། ད་ག་རེ་རེད་ཟེར་ན། ད་ཅིག་དེ་རྗེས་ལ་ང་རང་གི་སེམས་ནང་ལོགས་ལ་ད་ཡིག་ཐོག་ལ་ཕབ། ད་དེ་མ་ཅིག་གིས་བྲིས་ཐུབ་ན་བསམ་པའི་བསམ་བློ་ཡོད་དེ། ད་ཅིག་ནས་ལྷོད་བསྡད་ཅིག་དེ་འདྲ་བྱུང་མ་སོང་ཟེར། ཡིན་པ་ཡིན་ན་ད་རྒན་ཡོལ་ཐོབ་པའི་རྗེས་ལ་ཨ་ནི་དཀའ་ལས་བརྒྱབ་བྱས་འདི་བྲིས་པ་ཡིན་ཟེར་བ་དེ་རེད། དེང་སྐབས་དེབ་དེར་གཟིགས་སྐོར་ཕེབས་དུས་ཕྲན་ནས་ས། ཡང་དེ་ཡང་སྐབས་དེར་གཟིགས་སྐོར་ཕེབས་དུས་ཕྲན་ནས་ཉིན་དེབ་ཟུར་འཇོག་བྱས་ཡོད་པ་དེ་ཉིད་གཞི་རྩར་བཟུང་སྟེ་བྲིས་ཡོད། འོ་ད་སྐབས་དེ་དུས་ཁོ་རང་ཕེབས་དུས་ཉིན་ཐོ་ཌའི་རི་ཟེར་གྱི་རེད་བ། འོ་ཉིན་ཐོ་དཔེ་གཞི་རྩར་བཟུང་ནས་བྲིས་ཡོད། དེ་མཚུངས་ཟུར་རྩར་ཁོངས་གཟིགས་སྐོར་སྐུ་ཚབ་ཚོགས་པའི་ཚོགས་མི་རྣམས་ཀྱི་ངོ་སྤྲོད་སྙིང་བསྡུས་རེ་ཡང་བཀོད་ཡོད། ཟུར་རྩར་ཟེར་དུས་ད་ཟུར་ལ་རེད་བ། དེ་གི་ཁ་སྣོན་འདྲ་བོ་སྙིང་བསྡུས་རེ་བཀོད་ཡོད་གསུངས་པ་དེ་རེད། བོད་ཀྱི་འབྲེལ་ལམ་གྱི་སྐོར་དེ་ཆབ་སྲིད་ཀྱི་གནད་དོན་གལ་གནད་ཅན་ཞིག་ཡིན་པ་ཙམ་དུ་མ་ཟད། ང་ཚོའི་མཐར་ཐུག་གི་རྩ་དོན་ཡང་ཡིན། ད་བོད་ཀྱི་གནས་ཚུལ་འདི་ཆབ་སྲིད་གནས་ཚུལ་མ་ཟད་ང་ཚོའི་རྩ་དོན་ངོ་མ་དེ་ཡང་ཆགས་ཀྱི་ཡོད་རེད། འདི་དང་འབྲེལ་བའི་གནས་ཚུལ་བཟང་ངན་ཆེ་ཆུང་ཚང་མ་ལོ་རྒྱུས་ཀྱི་ཆ་ཤས་ཡིན་ཅིང་། མ་འོངས་པར་དེའི་གལ་འགངས་ཇི་བྱུང་ཚང་མ་ཆ་མ་འཚལ་བ་ཡིན་སྟབས། གུས་ནས་ད་ལམ་གཟིགས་སྐོར་སྐུ་ཚབ་བཞི་པའི་སྐོར་རང་གི་མཐོང་ཐོས་ཉམས་མྱོང་རྣམས་དེབ་ཐེར་དུ་བཀོད་ཐུབ་པ་དེས་རང་གི་བཀའ་བབས་ལས་འགན་གྲུབ་སོང་སྙམ་ནས་དགའ་བ་སྒོམ་བཞིན་ཡོད། ད་དེ་ལོ་རྒྱུས་ཀྱི་རང་བཞིན་སྟེང་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་རང་གི་ངོས་ནས་བྱེད་དགོས་པ་དེ་འདི་ལོ་རྒྱུས་ཀྱི་ཆ་ཤས་ཆགས་ཡོང་དུས། ད་སོ་སོ་གི་བྱེད་དགོས་པ་དེ་བྱས་པ་ཡིན་བསམ་པའི་ད་དགའ་བ་སྒོམ་བསྡད་ཀྱི་ཡོད། དེབ་འདི་བརྒྱུད་ནས་སྐབས་དེར་གཞིས་བཞུགས་བོད་མི་རྣམས་ཀྱི་གནས་སྟངས་དང་རེ་བ་ག་འདྲ་ཡོད་པ། སྐུ་ཚབ་རྣམ་པ་ཚོས་རྒྱལ་བ་རིན་པོ་ཆེའི་མཚན་མཐོང་དང་མཐུན་པའི་རྒྱ་ནག་གི་དཔོན་རིགས་དང་ལྷན་དུ་བཀའ་མོལ་གང་གནང་བ་དང་། གནད་དོན་གལ་ཆེའི་ཐོག་གདོང་ལེན་ཇི་ལྟར་གནང་བ་སོགས་རྒྱ་ཆེའི་མང་ཚོགས་ནས་གསལ་པོ་མཁྱེན་རྟོགས་ཐུབ་པ་དང་། ལྷག་དོན་མ་འོངས་པར་བོད་རྒྱ་གཉིས་ཀྱི་གནས་ཚུལ་རྟོག་ཞིབ་གནང་མཁན་རྣམས་ལ་ཕན་ཐོགས་ཡོང་བའི་རེ་བ་ཡོད་གསུངས་པར། ད་དེ་རེད། ད་དེབ་དེ་གི་བརྗོད་དོན་སྙིང་པོ་ག་རེ་ཡོད་ཟེར་ན། ཨ་ནི་བོད་དེ་གི་ནང་ལོགས་ལ་བོད་མི་ཚོས་རེ་བ་ག་རེ་གནང་གི་འདུག་རེད་བ། གནས་སྟངས་ག་རེ་ཡིན་མ། ཁོང་རྣམ་པའི་རེ་བ་ག་རེ་ཡོད་མེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་རྣམ་པ་ཚོ་གི་རྒྱལ་བ་རིན་པོ་ཆེ་གི་མཚན་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་རྒྱ་མི་ལ་ག་རེ་ག་རེ་གདོང་ལེན་འདྲ་བོ་ག་རེ་བཀའ་མོལ་ག་རེ་གནང་ཡོད་པ་རེད་བ། དེ་ཚོ་དེ་ལ་སོགས་པ་ཨ་ནི་འདི་ཚོ་ཕན་ཡས་ཀྱི་ཆེད་གཅིག་བྱས། ཨ་ནི་དེ་བྲིས་བྱས་མ་འོངས་པ་ཉམས་ཞིབ་གནང་མཁན་ཚོ་ལ་ཕན་ཡས་རེ་བ་ཡོད། གུས་ནས་གཟིགས་སྐོར་སྐུ་ཚབ་ཚོགས་པ་ཞེས་པའི་ལོ་རྒྱུས་ཆ་ཚང་ཞིག་ཡོང་ཐབས་འབད་བརྩོན་ཞུ་ཁུལ་ཡང་། རང་ཉིད་རྩོམ་སྒྲིག་གི་ཉམས་མྱོང་དང་ཆུ་ཚད་དམན་པའི་དབང་གིས་བློ་ཁ་ཚིམ་པ་ཞིག་ཡོང་རེ་བྲལ་རུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་སྣ་རྒན་རབས་རྣམས་ནས་སྔོན་མའི་ལོ་རྒྱུས་དང་ཉམས་མྱོང་ཇི་ཡོད་རྣམས་ཡིག་ཐོག་ཏུ་འཇོག་གལ་ཆེ་བའི་བཀའ་སློབ་སྔ་རྗེས་སྩལ་ཡོད་པ་དག་སྙིང་དབུས་སུ་བཅངས་ཏེ་བརྩོན་པ་བསྐྱེད་པ་ལགས་ན། བཟང་པོའི་ཆ་ཅུང་ཟད་མཆིས་ཚེ་དེ་དག་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྲོ་བར་རེ་སྨོན་ཞུ་གསུངས་པ་རེད། བྱས་ཙང་ད་རྩ་བའི་ལོ་རྒྱུས་ཆ་ཚང་བ་ཞིག་བྲིས་ལ་འབད་བརྩོན་ཞིག་བྱས་ཡོད་ཟེར། ད་ཡིན་པ་ཡིན་ན་སོ་སོ་རང་ཉིད་ལ་ཨ་ནི་རྩོམ་བྲིས་ཡས་ཀྱི་ཉམས་མྱོང་དང་ཨ་ནི་སློབ་སྦྱོང་གི་གནས་ཚད་ཆུ་ཚད་དེ་ཞན་ཅིག་འདང་གི་མེད་དུས་ད་ཁེངས་སྐྱུང་ཟེར་དེ་རེད། དེ་འདྲ་ཡིན་དུས་ཨ་ནི་རྦད་དེ་འདོད་བློ་ཁེངས་པ་ཞིག་ད་ཡོང་ཡོད་མ་རེད་ཟེར། ཡིན་པ་ཡིན་ན་ལས་ད་རྒྱལ་བ་རིན་པོ་ཆེ་གིས་ད་ལོ་རབས་མི་རབས་རྒན་པ་ཚོ་གིས་ཨ་ནི་ཤེས་བྱུང་ལོ་རྒྱུས་ངག་རྒྱུན་བཞག་དགོས་རེད་གསུངས་པ་ནང་བཞིན། ད་ལན་དེ་ཕན་ཐོགས་ཡས་ཏིག་ཙམ་ཡོད་ན་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་རང་ཡིན་ཟེར། དེ་རེད། ད་རྡོག་རྡོག་མཐའ་དོན་དེབ་དེའི་ནང་སྐྱོན་དང་ནོར་འཁྲུལ་མི་ཉུང་བ་ཞིག་ཡོད་ངེས་པས་གཟུར་གནས་མཁྱེན་ལྡན་རྣམ་པས་ཡོ་བསྲང་མཛུབ་སྟོན་གནང་བའི་རེ་བ་བཅས་གུས་ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ཀྱིས་2018ཟླ་བ་5པའི་ཉིན་བྲིས་པ་དགེ་བར། ད་མཐའ་དོན་དེའི་ནང་ལ་ནོར་བ་དང་འཁྲུལ་བ་འདི་འདྲ་ཏན་ཏན་ཡོད་ཀྱི་རེད། དེ་ཨ་ནི་ང་རང་བཟོད་གསོལ་ཞུ་གི་ཡོད་བྱས་བྱས་དེ་རེད། འོ་ད་གློག་བརྙན་དང་མ་སོང་ན་ལེའུ་དང་པོ་འདི་ནས་མར་འགོ་འཛུགས་ཀྱི་ཡོད་རེད། འོ་ད་དེ་དཔེ་ཡག་པོ་ཞེ་པོ་བྲིས་གནང་ཤག་རྣམ་པ་ཚོས་དེ་དོ་སྣང་གནང་ཡིན་ན་འདིའི་ནང་ནས་གནས་ཚུལ་མང་པོ་མཁྱེན་དགོས་ཡོད་ཀྱི་རེད། ག་རེ་ཟེར་ན་གནས་ཚུལ་ག་འདྲ་ཅིག་བྱས་པ་ཡིན་ན་ལས། ང་རང་ཚོ་རེད་བ། ང་རང་ཚོ་ག་ལས་ཀ་ཅིག་བྱེད་དགོས་བསམ་ན་ཞིབ་ཕྲ་གི་བསམ་བློ་བཏང་ཡོད་ན་དེའི་ནང་ལ་མང་པོ་ཞེ་པོ་ཞིག་ཡོད་རེད་བ། ཨ་ནི་ད་བོད་ཀྱི་གནས་ཚུལ་གྱི་སྒང་ནས་ཅིག་བྱེད་དུས་ད་གནས་ཚུལ་གནད་འགག་ཆེན་པོ། ཡང་གནད་འགག་ཆེན་པོ་དེ་ཚོ་སྐབས་རེ་ག་འདྲ་ཞིག་དེ་འདྲའི་ག་འདྲ་ཞིག་ཅིག་སྐྱོན་ཤོར་ཡིན་ན་སྣང་ཆུང་ཤོར་ཡིན་ད་བསམ་པའི་གནས་ཚུལ་དེ་འདྲའི་དགོད་བྲོ་བ་དེ་འདྲ་འདུག་བྱས་ཙང་འདི་ལས་སོགས་པའི་ད་དགོད་བྲོ་བ་དེ་འདྲ་འདུག་དེ་རྣམ་པ་ཚོ་དེ་ཅིག་གསན་དང་དེ་ནི་མཁྱེན་གྱི་ད་དེ་ནི་མ། གཟིགས་སྐོར་སྐུ་ཚབ་ཐེངས་བཞི་པ་མ་ཕེབས་གོང་གི་གནས་ཚུལ་ཁག་འོ་དེར་ད་མ་ཕེབས་ཀྱི་གོང་གི་གནས་ཚུལ་དེ། འོ། གཟིགས་སྐོར་སྐུ་ཚབ་བཞི་པ་ཕེབས་རྒྱུར་དུས་ཡུན་གང་ཙམ་འགོར་གཞི་བྱུང་བ། ད་དང་པོ་སྐྱོན་དེ་ག་རེ་རེད། སྐྱོན་ཟེར་ན་ག་རེ། ད་ཕར་གཟིགས་སྐོར་ཕེབས་ཡས་ལ་འཆར་གཞི་ནང་ད་ཏག་ཏག་མ་བྱས་གང་ལྟར་ཏིག་ཙམ་འགོར་ཡས་ཀྱི་གཞི་དེ་འདྲ་བྱུང་བ་རེད། ད་79ལོར་རྒྱ་ནག་གཞུང་དང་བོད་བཙན་བྱོལ་གཞུང་དབར་ཐད་ཀའི་འབྲེལ་ལམ་འགོ་ཚུགས་པ་དང་། ཏིང་ཞའོ་ཕིང་གིས་སྐུ་ཡོད་ཆེན་པོ་རྒྱ་ལོ་དོན་གྲུབ་མཆོག་ལ་བོད་རང་བཙན་མ་གཏོགས་གནད་དོན་གཞན་ཚང་མ་གྲོས་མོལ་བྱས་ནས་ཐག་གཅོད་བྱས་ཆོག་ཅེས་བརྗོད་པ་དང་། ཕན་ཚུན་འབྲེལ་བ་བྱ་རྒྱུའི་འདོད་ཚུལ་བཏོན་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ནང་གི་བདེ་སྡུག་གནས་སྟངས་མཁྱེན་རྟོགས་གནང་རྒྱུ་དང་ཆབས་ཅིག་འཚམས་འདྲིའི་གཟིགས་སྐོར་སྐུ་ཚབ་ཚོགས་པ་བཞི་རིམ་བཞིན་གཏོང་གནང་ གཏོང་གནང་ཡོད། བྱས་ཙང་ད་དེ་རྒྱབ་ལྗོངས་དེ་ད་གིན་ཟམ་གདོང་རིན་པོ་ཆེ་གིས་གཅིག་གསུངས་སོང་ང་། དགོས་ཡག་གི་74་75་ནས་རྒྱལ་བ་རིན་པོ་ཆེ་ལ་དགོངས་གཞི་ཡོད་ཡོད་པ་གང་ཞིག་ལ། རྗེས་ལ་ད་79་ལོ་ལ་ཏེང་ཞའོ་ཕིང་གི་སྐད་ཆ་དེ་ཞིག་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ལ་གསུངས་དུས། ཨ་ནི་ག་རེ་རེད་ཟེར་ན། དེ་གཞིར་བཞག་བྱས་ད་རྒྱལ་བ་རིན་པོ་ཆེ་གི་དམིགས་ཡུལ་དགོངས་གཞི་ག་རེ་རེད་ཟེར་ན། བོད་ནང་གི་བདེ་སྡུག་གཉིས་གནས་སྟངས་མཁྱེན་རྟོགས་བྱེད་གཅིག་རེད། འོ་གཅིག་དང་ཨ་ནི་འཚམས་འདྲི་གི་གཟིགས་སྐོར་དེ་འདྲས་བྱས་ཏེ་ཐེངས་མ་བཞི་བཏང་གནང་ཡོད་རེད། གཟིགས་སྐོར་སྐུ་ཚབ་ཚོགས་པ་དང་པོའི་ནང་དུས་འགྱུར་མ་བྱུང་གོང་གི་བོད་ཀྱི་གནས་སྟངས་ཐུགས་རྒྱུས་ཡོད་པའི་གནད་ཡོད་མི་སྣ་ཁག་ཅིག་སྟེ། རྒྱུན་བཞུགས་བཀའ་བློན་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་མཆོག་གི་དབུ་ཁྲིད་འོག་བདེ་སྲུང་ག་ས་རྣམ་རྒྱལ་མཆོག་གི་དབུ་ཁྲིད་འོག་བདེ་སྲུང་བཀའ་བློན་སྟག་ལྷ་ཕུན་ཚོགས་བཀྲ་ཤིས་མཆོག་དང་། སྐུའི་གཅེན་པོ་མཁན་ཟུར་བློ་བཟང་བསམ་གཏན་མཆོག་སྤྱི་འཐུས་ཚོགས་གཞོན་ཕུན་རབ་བློ་བཟང་དར་རྒྱས་དང་ས། ནང་སྲིད་དྲུང་ཆེ་བཀྲ་ཤིས་སྟོབས་རྒྱལ་ལགས་བཅས་ཚོགས་མི་ལྔ་ཁོང་རྣམས་ནས་1979་ཟླ་བ་8་པའི་ཚེས་2་རུ། ཚེས་2་ནས་12་ད་ཉི་མ་དྲུག་ཙམ་རེད་པ། བར་བོད་ཀྱི་རྒྱལ་ས་ལྷ་སས་གཙོས་པའི་བོད་ཆོལ་ཁ་གསུམ་གྱི་ས་ཁུལ་མང་པོ་ཨ་ནི་གཟིགས་སྐོར་དུ་ཕེབས་ཡོད་པ་རེད། དང་པོ་དེ་རེད། བྱས་ཙང་ཀ་ད་འདི་སྐུ་ཚབ་ཚོགས་པ་དང་པོ་དེ་གྲུབ་ཆ་དེ་ག་འདྲ་ཞིག་ལ་གྲུབ་པ་རེད་ཟེར་དུས། དུས་འགྱུར་མ་བྱུང་གོང་གི་ཟེར་དུས་ད་59་གོང་གི་བོད་ནང་གི་གནས་སྟངས། ད་དུས་འགྱུར་ཟེར་དེ་ཡང་ཚིག་དེ་ཆབ་སྲིད་སྒང་ན་ཡང་དགོད་བྲོ་བ་ཞིག་ཡོད་པ་རེད། ད་དེ་གནས་སྟངས་ཨ་ནི་ཐུགས་རྒྱུས་ཡོད་པའི་ཨ་ནི་མི་ཁག་ཅིག་བཏང་པ་རེད་ཟེར་བ་རེད། ད་བོད་མ་ཤོར་གོང་གི་མི་དེ་ཚོས་ཀྱི་གནས་སྟངས་ཧ་གོ་མཁན་གྱི། ད་མདོར་ན་ག་ད་ཕྱིན་བོད་མི་རབས་རྒན་གྲས་ཀྱི་བྱས་ཙང་འདི་འགན་འཁྱེར་མཁན་དེ་སུ་རེད་ཟེར་ན། སྐུ་ངོ་འཇུ་ཆེན་ཐུབ་བསྟན་གྱི་དབུ་ཁྲིད་དེ་བདེ་སྲུང་བཀའ་བློན་སྟག་ལྷ་ཕུན་ཚོགས་བཀྲ་ཤིས་བྱས། འོ་བྱས་ཨ་ནི་སྐུའི་གཅེན་པོ་མཁན་ཟུར་བློ་བཟང་བསམ་གཏན་ཟེར། ད་དེ་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཟེར་དུས་རྒྱལ་བ་རིན་པོ་ཆེ་གི་དེ་རེད་པ། ཨ་ཅག་རང་གི་སྐུ་ཟླ་བྱས། འོ་བྱས་དེ་ནས་སྐུའི་གཅེན་པོ་མཁན་ཟུར་བློ་བཟང་བསམ་གཏན་མཆོག་བྱས། སྤྱི་འཐུས་ཚོགས་གཞོན་ཕུན་རབ་བློ་བཟང་དར་རྒྱས་བྱས། ནང་སྲིད་དྲུང་ཆེ་བཀྲ་ཤིས་སྟོབས་རྒྱལ། ད་མི་ཤེས། འོ་ཁོང་རྣམ་པ་ག་པར་ཕེབས་པ་རེད་ཟེར་ན་ལྷ་ས་ལ་ཕེབས་པ་རེད། དང་པོ་དེ་རེད། ད་སྐུ་ཚབ་ཐོག་མ་དེ་དེ་བྱས། ཚོགས་མི་སྐུ་ཚབ་ཚོགས་པ་གཉིས་པ། གཟིགས་སྐོར་སྐུ་ཚབ་ཚོགས་པ་གཉིས་པའི་ནང་དེང་རབས་ཤེས་ཡོན་ཅན་གྱི་ན་གཞོན་ཁག་ཅིག་སྟེ། ཨ་རིའི་ནིའུ་ཡོག་སྐུ་ཚབ་དོན་གཅོད་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་མཆོག་གི་དབུ་ཁྲིད་འོག་སུད་སི་དོན་གཅོད་སངས་གླིང་ཚེ་རིང་རྡོ་རྗེ་ལགས་དང་། ཉི་ཧོང་དོན་གཅོད་རྒྱ་རི་པད་མ་རྒྱལ་པོ་ལགས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་རྣམ་པའི་ཚང་བློ་བཟང་སྦྱིན་པ་ལགས། དབྱིན་ཡུལ་བོད་རིགས་ཚོགས་པའི་ཚོགས་གཙོ་ཕུན་ཚོགས་དབང་རྒྱལ་ལགས་བཅས་ཁྱོན་མི་ལྔ་ཡོད་པ། ཁོང་རྣམས་ནས་80་ཐམ་པའི་ཟླ་བ་5་པའི་ཚེས་1་ནས་ཟླ་བ་8་པའི་ཚེས་15་བར་ལྷ་སས་གཙོས་པའི་བོད་ཆོལ་ཁ་གསུམ་ལ་ཟེར་དུས་མང་པོ་ཕེབས་འདུག་པ། དེ་ལ་ཨ་ནི་གཟིགས་སྐོར་དུ་ཕེབས་ཡོད་པ་རེད། ད་འདི་ཡང་གཞོན་སྐྱེས་དེ་རེད། དང་པོ་དེ་མི་རབས་རྒན་པ་དེ་བྱས། གཉིས་པ་དེ་གཞོན་སྐྱེས། དེའི་ནང་ནས་ཡང་ད་མང་ཆེ་འགན་འཁྱེར་མཁན་དེ་སུ་གིས་འཁྱེར་བ་རེད་ཟེར་ན། ད་ལྟ་སྐུ་ངོ་བཀྲས་མཐོང་གི་བསྟན་འཛིན་རྣམ་རྒྱལ་མཆོག་གིས་དབུ་ཁྲིད་དེ། ད་ལྟ་དེ་རེད། ད་སུད་སི་དོན་གཅོད་སངས་གླིང་ཚེ་རིང་རྡོ་རྗེ་ལགས། ཁོང་ལྷོ་ཁ་ཡིན་པས། འོ་དེ་བྱས་བྱས་སུད་སི་དོན་གཅོད་གནང་བྱས་ད་ལྟ་སུད་སི་བཞུགས་ཡོད་པ་ཁོང་བྱས། ཨ་ནི་ཉི་ཧོང་དོན་གཅོད་པད་མ་རྒྱལ་པོ་ལགས་བྱས། དོན་གཅོད་ཀྱི་རེད་དོ་ཁོ་གཉིས་ཀ། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་རྣམ་པའི་ཚང་བློ་བཟང་སྦྱིན་པ་ལགས་ཟེར་འདི་རེད། ད་གཞོན་ནུ་ལྷན་ཚོགས་ཚོགས་གཙོ་ཀ་ཁོང་རྣམ་པ་ད་ལྟ་ཕ་གིའི་སྐུ་སྒེར་དྲུང་ཆེ་རེད་པ། ཨ་ནི་དབྱིན་ཡུལ་བོད་རིགས་ཚོགས་པའི་ཚོགས་གཙོ་ཕུན་ཚོགས་དབང་རྒྱལ་ལགས་ཟེར། འོ་ད་ཁོང་རྣམ་པ་ཨ་ནི་ཕེབས་པ་རེད། 80་ཐམ་པ། ད་ཡང་བསྐྱར་ག་པར་ཕེབས་རེད། དང་པོ་དེ་ཨ་ནི་ལྷ་ས་གཙོས་པའི་ས་ཆ་མང་པོ་ཅིག་ལ་ཕེབས། ད་གཟིགས་སྐོར་གསུམ་པ་དེ་ཨ་ནི་ཤེས་ཡོན་སློབ་གསོའི་ཐོག་ཕྱག་ལས་གནང་མཁན་ཁག་ཅིག་སྟེ། བོད་ཕྲུག་ཁྱིམ་སྡེའི་དབུ་འཛིན་སྐུའི་གཅུང་མོ་རྗེ་བཙུན་པད་མ་མཆོག་གི་དབུ་ཁྲིད་འོག་མ་སུ་རི་བོད་སློབ་འགན་འཛིན་ཕྱག་མཛོད་ཚང་རབ་བརྟན་ལགས་དང་། མ་སུ་རི་ག་ཟེར་བོད་སློབ་ཀྱི་སློབ་དགེ་ལྷ་མགོན་སྤྲུལ་སྐུ་དང་། ལ་དྭགས་བོད་ཕྲུག་ཁྱིམ་སྡེའི་དབུ་འཛིན་དགེ་སློང་བློ་བཟང་བསྟན་འཛིན་ལགས། ཧོན་སུར་རབ་རྒྱས་གླིང་ཉིན་སློབ་ཀྱི་བོད་དགེ་དབང་འདུས་ལགས་དང་། རྡོར་གླིང་གཏན་སློབ་ཀྱི་དགེ་རྒན་ས་སྐྱ་པ་དབྱངས་མོ་མཚོ་ལགས། འོ་བྱས། གློག་བརྙན་སྲི་ཞུ་བ་ཐུབ་བསྟན་དཔལ་འབྱོར་བཅས་ཚོགས་མི་བདུན་ཡོད་པ་རྣམས་ཨ་ནི་80་ཐམ་པ་ཟླ་བ་6་པའི་ཚེས་1་ནས་ཟླ་བ་10་པའི་ཚེས་ཟེར་དུས་ཟླ་བ་4་ཟེར་བས། འོ་ཆོལ་ཁ་གསུམ་གྱི་ས་ཆ་མང་པོར་གཟིགས་སྐོར་ཕེབས་པ་རེད། ད་འདི་ཤེས་ཡོན་སྡེ་ཚན་གྱི་ནང་ནས་ཤེས་ཡོན་ཚན་པ་རྐྱང་རྐྱང་གི་མི་ཅིག་མི་བདུན་བྱས། ད་སྐུ་ཚབ་ཚོགས་པ་གསུམ་པ་དེ་རེད། ཤེས་ཡོན་ཚན་པ་རྐྱང་རྐྱང་། དང་པོ་དེ་ག་རེ་རེད། མི་སྣ་རྒས་པ་བྱས། གཉིས་པ་དེ་གཞོན་སྐྱེས་བྱས། གསུམ་པ་དེ་ཤེས་ཡོན་དང་འབྲེལ་བའི་མི་སྣ་རྐྱང་རྐྱང་ཕེབས་པ། ད་དེ་ནི་གཟིགས་སྐོར་སྐུ་ཚབ་ཚོགས་པ་བཞི་པ་ཆོས་ཕྱོགས་དང་འབྲེལ་བ་ཡོད་པའི་མི་སྣ་ཕེབས་རྒྱུར་རྒྱ་ནག་གི་ཕྱོགས་ནས་ཁག་དཀྲི་སྣ་ཚོགས་ཐོག་85་བར་ཕེབས་མ་ཐུབ་པ་མ་ཟད། སྐུ་ཚབ་ཚོགས་ཆུང་གི་མི་འགྲོ་དང་ངོ་བོར་ཡང་ཐོག་མའི་འཆར་གཞི་མ་གནས་པར་འགྱུར་བ་གཏོང་དགོས་བྱུང་འདུག་བྱས་ཙང་ཀ་ད་ཇི་ལྟར་79་ནས་འགོ་བཙུགས་བྱས་80་ནས་81་བྱས་བྱས་ལམ་སང་ལམ་སང་ཕེབས་ཐུབ་འདུག་བ། 80་ནས་དཔེ་དེ་ལོ་གཅིག་གཉིས་ཅིག་ལ་ཕེབས་ཚར་བ་རེད། ལོ་གཅིག་གི་ནང་ལ་ཐེངས་མ་གསུམ་ག་ཅིག་ཕེབས་ཚར་བ་རེད། ཡིན་ནའང་ད་དེ་ཐེངས་མ་བཞི་པ་དེ་ཆོས་ཕྱོགས་ཀྱི་དབུ་ཁྲིད་དེ་འདྲ་ཕེབས་ཡས་ཀྱི་གནད་དོན་ཅིག་སླེབས་ཡོང་དུས་ད་རྒྱ་མི་གིས་ཆོས་ཕྱོགས་ཀྱི་ནུས་པ་དེ་ཧ་གོ་གི་རེད་བ། འོ་དེ་ཡིན་དུས་ཁོ་ཚོས་ད་དད་མོས་དང་འབྲེལ་བའི་གནས་ཚུལ་མང་པོ་ཅིག་ཡོད་དུས་ཁོ་ཚོས་བཀག་སྡོམ་བྱས་ཡོད་ཀྱི་རེད་བ། ད་ག་འདྲ་དེ་སྐྱབས་བྱུང་མི་འདུག་ག་འདྲ་ག་འདྲ་ཡིན་ན་དེ་འདྲ་བྱས་རྗེས་སྐུ་ངལ་མང་པོ་ཞིག་འཕྲད་པ་རེད། དེ་མཐའ་མ་དེ་ཨ་ནི་ཚོགས་མིའི་གྲུབ་ཆ་ཡང་འགྱུར་བ་གཏང་དགོས་བྱུང་བ་དེ་འདྲ་ཞིག་རེད། འོ་དེ་རེད། ད་མཐའ་མ་དེ་ག་རེ་ཆགས་པ་རེད་ཟེར་ན་ཁོ་རང་སྐུ་ཚབ་ཚོགས་ཆུང་གི་མི་འགྲོ། ད་སྐུ་ཚབ་བཞི་པ་གི་ཚོགས་ཆུང་གི་མི་དེ་ཚོ་སུ་སུ་ཡིན་མིན་གྱི་གནས་བབ་དེ་གསུང་གི་ཡོད་རེད། དེ་ཡང་ཐོག་མའི་ཆར་བཀའ་ཤག་ནས་སྟོད་མངའ་རིས་ཀྱིས་གཙོས་ཆོལ་ཁ་གསུམ་ལ་ཁྱབ་པའི་སྐུ་ཚབ་ཚོགས་པ་ཆེན་པོ་ཞིག་གཏང་རྒྱུའི་དགོངས་པ་བཞེས་པ་དང་། ཚོགས་ཁག་བཞིར་ཚོགས་མི་ལྔ་རེ་གྲ་སྒྲིག་གནང་ཡང་རྒྱ་ནག་གཞུང་གིས་ཁས་ལེན་མ་བྱས་སྟབས་ཕྱག་ལེན་དུ་འཁེལ་བ་བྱུང་མི་འདུག་ད་རྩ་བའི་ཚོགས་པ་བཞི་པ་དེ། སྐུ་ཚབ་ཚོགས་པ་བཞི་པ་དེ་བཀའ་ཤག་གི་རེད། སྐབས་དེ་དུས་བཀའ་བློན་དེ་འཇུ་ཆེན་ཐུབ་བསྟན་ལགས་ཡིན་པས། སྐུ་ངོ་འཇུ་ཆེན་ཐུབ་བསྟན་ལགས་རེད། དེ་དུས་བྱས་ཙང་སྟོད་མངའ་རིས་ཀྱིས་གཙོས་ཆོལ་ཁ་གསུམ་ལ་ཁྱབ་པའི་སྐུ་ཚབ་ཚོགས་པ་ཆེན་པོ་ཞིག་གཏང་རྒྱུའི་དགོངས་པ་བཞེས་པ་དང་། ད་ཆོལ་ཁ་གསུམ་ལ་ཁྱབ་པའི་ཚོགས་པ་ཆེན་པོ་བཞི། ག་ཟེར་བ་རེད། ཚོགས་པ་ཆེན་པོ་ཅིག་རེད་བ། དེ་ཡང་ཚོགས་ཁག་བཞིར་ཚོགས་མི་ལྔ་རེ་གྲ་སྒྲིག་གནང་ཡང་ཟེར། ད་མི་20་བཏང་ཡས་རྩིས་རྒྱག་ཡོད་ས་རེད། འོ། གནང་ཡང་རྒྱ་ནག་གཞུང་གིས་ཁས་ལེན་མ་བྱས་སྟབས་ཕྱག་ལེན་དུ་འཁེལ་བ་བྱུང་ཡོད་མ་རེད་བྱས་རྗེས་དེ་རེད། དེ་རྗེས་རྒྱ་ནག་གཞུང་དང་བཀའ་མོལ་རིམ་པ་གནང་བར་བརྟེན། 85་ཟླ་བ་3་པའི་ཚེས་20་ཉིན་མཚོ་སྔོན་ཁུལ་ལ་གཟིགས་སྐོར་སྐུ་ཚབ་ཕེབས་རྒྱུ་ངོས་ལེན་བྱས་པ་ལྟར། ད་དེ་ནས་ཅིག་འཆར་གཞི་གཉིས་པ་དེ་མ་འགྲིག་དུས། ད་འཆར་གཞི་དང་པོ་དེ་མ་འགྲིག་དུས་གཉིས་པ་ལ་ཨ་ནི་རྒྱ་ནག་ཅིག་བྱེད་དུས་ཨ་ནི་མཚོ་སྔོན་ཕྱོགས་ལ་མར་ཨ་མདོ་ཁུལ་ལ་འགྲོ་ཡས་ཀྱི་ཁས་ལེན་བྱེད་དུས། ཨ་ནི་85་ཟླ་བ་4་པའི་ཚེས་25་ཉིན་བཀའ་ཤག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིགས་སྐོར་སྐུ་ཚབ་བཞི་པ་མདོ་སྨད་མཚོ་སྔོན་ཁུལ་ལ་ཕེབས་གཏན་འཁེལ་བའི་གསལ་བསྒྲགས་གནང་། བྱས་ཙང་ཀ་ད་ག་རེ་ཟེར་དགོས་རེད། 85་ཟླ་བ་4་པའི་ཚེས་པ་25་ཉིན་གྱི་ཨ་ནི་ཁོ་ཚོས་ག་རེ་ཟེར་ཟེར་ན། བཀའ་ཤག་གིས་ཁྱབ་བསྒྲགས་ཤིག་ག་རེ་གནང་བ་རེད་ཟེར། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་གཟིགས་སྐོར་ཐེངས་མ་བཞི་པ་ཨ་ནི་འདུག་སེ་བྱས་བྱས་ད་མཚོ་སྔོན་ཕྱོགས་ལ་ཕེབས་ཡས་ཀྱི་གསལ་བསྒྲགས་གནང་བ་རེད། ཨ་ནི་ཕེབས་ཡུལ་དེ་ག་རེ་ག་རེ་རེད་ཟེར་ན། གཟིགས་སྐོར་ཕེབས་ཡུལ་མདོ་སྨད་ཆོལ་ཁ་ནི་ས་སྐྱ་པའི་མངའ་དབང་འཕོ་འགྱུར་ཕྱིན་པ་ནས་ཕག་གྲུ་དང་། ད་དེ་ཁོ་རང་ལོ་རྒྱུས་ལུང་འདྲེན་ཞིག་གནང་ཤག་ད་འོ་ན་ད་ལྟ་ཕེབས་ས་གི་ས་ཆ་དེ་མདོ་སྨད་ག་འདྲ་རེད་ཟེར་ན། ས་སྐྱ་པའི་མངའ་དབང་འཕོ་འགྱུར་ཕྱིན་པ་ནས་ཕག་གྲུ་དང་རིན་སྤུངས་སྡེ་པ་གཙང་པ་བཅས་དུས་རབས་རིམ་པར་བརྒྱུད་དེ། དགའ་ལྡན་ཕོ་བྲང་ཆེན་པོའི་དུས་སྐབས་ཏེ། 1717་བར་སྡེ་དཔོན་ཁག་གིས་ད་ག་རེ་རེད། ས་སྐྱ་ནས་བརྩིས་པའི་ཨ་ནི་ཕག་གྲུ་དང་རིན་སྤུངས་སྡེ་པ་གཙང་པ་བཅས། དེ་ནས་དགའ་ལྡན་ཕོ་བྲང་1700་བར་སྡེ་དཔོན་ཁག་གིས་རང་ཡུལ་རང་སྐྱོང་བྱས་ཏེ་གནས་པ་རེད། ད་སོ་སོ་སྡེ་དཔོན་སོ་སོ་གིས་ལུང་གཞུང་དཔོན་ཆུང་ཐོན་བྱས་བསྡད་དེ། དེ་རྗེས་རྒྱ་ནག་མན་ཇུའི་དཔུང་དམག་གིས་མདོ་སྨད་དུ་ལོ་30་ཙམ་རིང་བཙན་འཛུལ་དམག་འཐབ་ལན་མང་བྱུང་སྟབས། ས་གནས་ས་ཐོག་ནས་རང་ས་རང་སྲུང་ཆེད་གདོང་ཁ་འཐབ་འཛིང་གང་ཐུབ་བྱས་ཀྱང་། དབུས་གཞུང་ནས་རྒྱབ་སྣོན་དཔུང་རོགས་མ་བྱུང་བའི་ཀོ་སྟག་ལོ་ལྟར་1726་ལོར་མན་ཇུའི་དམག་འོག་ཏུ་ཚུད་པ་ནས་1959་ལོར་བོད་ས་མ་ཤོར་བའི་བར་མི་ལོ་233་རིང་བོད་དབུས་གཞུང་གི་ཆབ་སྲིད་དབང་འཛིན་དང་ཁ་བྲལ་ཏེ་གནས་དགོས་ཆགས་པ་ནི་བློ་ཕམ་གྱི་རང་བཞིན་ཡིན། འོན་ཀྱང་རྒྱ་འོག་ཏུ་ཚུད་པ་མདོ་སྨད་རྣམས་ཀྱི་ཁ་དང་སྙིང་ལྟ་ས་ག་ས་ལྷ་ས་ལ་ཕྱོགས་ནས་བསྡད་པ་དེ་ཤིན་ཏུ་རྩ་ཆེན་པོ་ཡིན་ཞེས་བཅས་འཁོད་བཞག་བྱས་པར། ད་འདི་རེད་ཤག་ག་ཟེར་དགོས་རེད། ལུང་འདྲེན་གནང་ས་དེ་ཚིག་གི་དེའི་ནང་ལོགས་ལ་དེ་འདྲ་ཞིག་འདུག་སྐུ་སྒེར་དྲུང་ཆེ་ཟུར་པ་སྐུ་ངོ་བློ་བཟང་སྦྱིན་པ་མཆོག་གིས་བརྩམས་གནང་བ་དེ་བཞིན་ཟེར། འོ་དེའི་ནང་ལ་ཨ་ནི་ད་གང་ལྟར་ཀོ་སྟག་གློད་ཡས་དེ་ག་དུས་གློད་པ་རེད་ཟེར་དུས་1700་ནས་གློད་པ་རེད། ད་1717་ནས་བཟུང་སྟེ་མན་ཇུ་གི་དམག་དེ་ཤོར་དུས་ད་མདོ་སྨད་ཤོར་བ་རེད་ད་མ། འོ་དེ་ནས་ཨ་ནི་ལོ་233་རིང་ལ་ཨ་ནི་ག་རེ་བྱས་པ་རེད་ཟེར་དུས། ད་59་བར་ཟེར་དགོས་རེད་བ། ད་མདོ་སྨད་དེ་ཆབ་སྲིད་ཀྱི་ཁྱབ་ཁོངས་ནས་བོད་གཞུང་དང་རྦད་དེ་འབྲེལ་བ་མེད་པ་ཆགས་པ་རེད། དབང་ཤུགས་ཀྱི་ཕྱོགས་ནས་ཤོར་བ་རེད། འོ་དེ་རེད་གསུང་གི་ཡོད་རེད། ད་ལོ་རྒྱུས་ཀྱི་ཅིག་རེད། དེ་འདི་ས་ཆ་ཕེབས་ས་ཀྱི་ལོ་རྒྱུས་དེ་རེད། ད་ད་ལྟ་གཟིགས་སྐོར་སྐུ་ཚབ་བཞི་པར་ཚོགས་མི་དྲུག་ཡོད་པ་ནི། ད་ཚོགས་མི་དྲུག་ཡོད་རེད། གཅིག་སུ་རེད། ཚོགས་གཙོ་བཀའ་བློན་ཁྲི་ཟུར་ཀུན་གླིང་འོད་ཟེར་རྒྱལ་མཚན་མཆོག་དང་། ཚོགས་གཞོན་རྩིས་ཞིབ་ལས་ཁུངས་ཀྱི་འགན་འཛིན་རེབ་གོང་ཨ་ལགས་འཇིགས་མེད་ལྷུན་གྲུབ་མཆོག་འོ་ད་དེ་རེབ་གོང་བ་རྩིས་ཞིབ་ལས་ཁུངས་ཀྱི་འགན་འཛིན་རེད་དོ། ཨ་ལགས་འཇིགས་མེད་མཆོག་བྱས། ཚོགས་མི་དྲིལ་བསྒྲགས་དྲུང་གཞོན་ཐུབ་བསྟན་བསམ་འཕེལ་ལགས་དང་། ད་དེ་འདྲ་དྲིལ་བསྒྲགས་དྲུང་གཞོན་ཐུབ་བསྟན་བསམ་འཕེལ་ལགས་ཟེར་དུས་ཉེ་ཆར་སྐུ་གཤེགས་མཁན་ཁོང་རེད། ད་དེ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གནང་རྗེས་ཉེ་ཆར་སྐུ་གཤེགས་སོང་བ་ཁོང་བྱས། ཚོགས་མི་གཅིག་མདོ་སྟོད་སྤྱི་འཐུས་ཟུར་པ་དང་སྒ་པ་གཞིས་སྒར་གྱི་འགན་འཛིན། མདོ་སྟོད་སྤྱི་འཐུས་ཟུར་པ་སྒ་པ་ཁམས་སྒ་པ་གཞིས་སྒར་གྱི་འགན་འཛིན་སྐྱེ་དགུ་མདོ་བ་གྲའུ་དཔོན་རིན་ཆེན་ཚེ་རིང་བྱས། གྲའུ་དཔོན་རིན་ཆེན་ཚེ་རིང་ཡོད་རེད་ད། འོ་བྱས། དེ་ནས་མདོ་སྟོད་སྤྱི་འཐུས་ཟུར་པ་དང་འོ་གཅིག་བྱས། མདོ་སྨད་སྤྱི་ཟུར་ཆབ་ཆ་སྐལ་ལྡན་ལགས། མདོ་སྨད་ཀྱི་སྤྱི་ཟུར་ཆབ་ཆ་སྐལ་ལྡན་ལགས། ཁུལ་དྲིལ་བསྒྲགས་འགན་དྲུང་བསྟན་འཛིན་ཕུན་ཚོགས་བཅས་བྱས། ད་དེ་ནས་གྲུབ་ཆ་དེ་ག་རེ་ཡོད་རེད་ཟེར་ན། ཆོལ་ཁ་གསུམ་ནས་ཡོད་པའི་བཟོ་ལྟ་ཞིག་འདུག་བ། ཁོང་རང་ག་ནས་ཡིན་མི་ཤེས། ཧ་ལམ་ཁོང་རང་ཁམས་ནས་ཡིན་ས་རེད། ཚོགས་གཙོ་དེ་དབུས་གཙང་རེད་བ། ཚོགས་གཞོན་མདོ་སྨད་པ་རེད། ད་ག་ནང་བཞིན་ད་དྲིལ་བསྒྲགས་དྲུང་ཆེ་སྐུ་ངོ་ཁོང་རང་ག་རེ་ཐུབ་བསྟན་བསམ་འཕེལ་ལགས་དབུས་གཙང་རེད་བ། གཉིས་བྱས། མདོ་སྟོད་སྤྱི་འཐུས་ཟུར་པ་སྒར་བ་དེ་ཁོ་རང་ཁམས་པ་རེད་བ། མདོ་སྨད་ཆབ་ཆ་བ་བྱས་དྲིལ་བསྒྲགས་དྲུང་ཆེ་ད་དོན་ཚན་བུ་དང་ཨ་ཏི་ཤ་ཁོང་རང་ཧ་ལམ་ཁམས་ཡིན་ས་རེད། འདུག་བྱས་བྱས་གཉིས་གཉིས་བཏང་གནང་བ་ཟེར་དྲུག་ནས་འོ་འདུག་བྱས། ད་བཀའ་བློན་ཁྲི་ཟུར་ཀུན་གླིང་འོད་ཟེར་རྒྱལ་མཚན་མཆོག་ད་ཡིན་པ་ཡིན་ན་ང་རྒྱ་རྒྱ་ཤེས་ཀྱི་མེད། ད་ཁོང་རྩོམ་པ་པོ་ཁོང་རང་མདོ་སྨད་མདོ་སྟོད་ཡིན་མེད་དེ། བཀའ་བློན་ག་ཟེར་བཀའ་བློན་ཁྲི་ཟུར་ཀུན་གླིང་འོད་ཟེར་རྒྱལ་མཚན་མཆོག་གཟིགས་སྐོར་སྐུ་ཚབ་ཞེས་པའི་ཚོགས་གཙོར་བསྐོ་གཞག་གནང་སྟངས་ནི། པེ་ཅིང་ནས་ང་ཕོད་ངག་དབང་འཇིགས་མེད་མཆོག་དང་སྦས་པ་ཕུན་ཚོགས་དབང་རྒྱལ་གཉིས་ཀྱིས་བཀའ་ཤག་ལ་སུད་སིར་ཡོད་པ་ལྟ་སའི་ཚེ་དཔོན་བརྒྱུད། བཀའ་བློན་བཀྲ་ཤིས་དབང་འདུས་མཆོག་ལ་སྔར་གྱི་མི་དྲག་རྙིང་པའི་གྲས་ཡོང་རྒྱུར་གནད་འགག་ཡོད་དྲིས་གནས་ཚུལ་སྔ་རྗེས་བྱུང་ཐབས་བྱས་པ་རེད། འོ་དེ་རེད། ད་བོད་ནང་གི་འོ་ན་སྐུ་ངོ་འོད་ཟེར་རྒྱལ་མཚན་ལ་བཏང་དགོས་པའི་རྒྱུ་མཚན་ག་རེ་རེད། ད་འདི་ཆབ་སྲིད་ཀྱི་སྟེང་ནས་གནད་འགག་རེད། བྱས་ཙང་ཀ་ད་ང་ཚོ་གཞུང་ཞབས་དེང་སང་གཞུང་ཞབས་ལ་ཁ་རྡུང་མང་པོ་བཏང་གི་འདུག་བ། གཞུང་ཞབས་ཀྱི་གནད་འགག་དེ་ཡོད་བསྡད་པ་རེད། དེ་ག་རེ་ཟེར། བཀའ་བློན་ཁྲི་ཟུར་ཀུན་གླིང་འོད་ཟེར་རྒྱལ་མཚན་མཆོག་གཟིགས་སྐོར་ལ་ཚོགས་གཙོ་བསྐོ་གཞག་གནང་ཡས་དེ་ག་རེ་རེད་ཟེར་ན། པེ་ཅིང་ནས་གཅིག་ནས་ང་ཕོད་ངག་དབང་འཇིགས་མེད་གཅིག་བྱས། སྦས་པ་ཕུན་ཚོགས་དབང་རྒྱལ་ཁོ་གཉིས་ཀ་གིས་ག་རེ་བྱས་པ་རེད། བཀའ་ཤག་ལ་སུད་སིར་ཡོད་པ་ཟེར་དུས་ལྟ་སའི་ཚེ་དཔོན་ཟེར་ཏེ་སུད་སིར་བཞུགས་མཁན་ཁོ་རང་སྐབས་དེ་བོད་ལ་མང་པོ་ཕེབས་བསྡད་ཀྱི་འདུག་བ། དེ་རེད། ལྟ་སའི་ཚུལ་ཁྲིམས་བརྒྱུད་ནས་བཀའ་བློན་བཀྲ་ཤིས་དབང་འདུས་མཆོག་ལ་ད་བརྒྱུད་ནས་ཚུར་སུ་ལ་ཞུས་པ་རེད། བཀྲ་ཤིས་དབང་འདུས་མཆོག་ལ་ག་རེ་ཞུས་པ་རེད་ཟེར་ན། སྔར་གྱི་མི་དྲག་རྙིང་པའི་གྲས་ཡོང་རྒྱུར་གནད་འགག་ཡོད་པའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། སྔར་གྱི་མི་དྲག་རྙིང་པ་དེ་ཚོ་ཕེབས་ན་ཡག་པོ་ཡོད་རེད་བྱས་རྗེས་ད་སུ་གིས་གསུངས་པ་རེད་ཟེར་ན། བོད་ནས་སླེབས་པ་རེད། ད་ང་ཕོད་ངག་དབང་འཇིགས་མེད་དང་སྦས་པ་ཕུན་ཚོགས་དབང་རྒྱལ་གྱིས་གནད་འགག་དེ་གསུངས་པ་རེད། བྱས་ཙང་དེ་ཡིན་དུས་ཨ་ནི་སྐུ་ངོ་འོད་ཟེར་རྒྱལ་མཚན་ལ་བཏང་ཡས་དེ་བྱས་པ་རེད། བཀའ་ཤག་ནས་རེ་འདུན་ཞུས་དོན་ལྟར་སྐུ་ངོ་ཀུན་གླིང་དགུང་ལོ་བགྲེས་པོ་ཡིན་ན་ཡང་གཟིགས་སྐོར་སྐུ་ཚབ་ཁོང་ཕེབས་རྒྱུའི་ཞལ་བཞེས་གནང་བ་ཞིག་རེད་འདུག་བྱས་ཙང་ད་ཁོང་རང་དགུང་ལོ་70་རེད་འདུག་དེ་དུས་དེ་འདྲས་ཕེབས་ཡས་ཀྱི་ད་བཀའ་ཤག་གི་རེ་བ་ཞུས་རྗེས་ད་ཁོ་རང་དགུང་ལོ་བགྲེས་པོ་ཡིན་ན་ཕེབས་ཡས་ཀྱི་དེ་གནང་བ་རེད། མི་སྣ་ཉམས་མྱོང་ཅན་ཕེབས་རྒྱུའི་རེ་འདུན་བཏོན་དགོས་དོན་ནི་གཟིགས་སྐོར་སྐུ་ཚབ་ཚོགས་པ་གཉིས་པ་ཐོག་མའི་འཆར་གཞི་ལྟར་ཕེབས་མ་ཐུབ་པའི་གནད་དོན་ལྷག་པའི་དབང་གིས་རེད་འདུག་ས། འོ་ན་ད་འོ་ན་དེ་ལྟ་བུའི་གནད་དོན་དེ་ག་རེ་བྱས་ནས་བཏོན་པ་རེད། བོད་ནས་ཨ་ནི་ག་རེ་བྱས་ནས་ཁོང་རྣམ་པ་ཚོས་ག་ཟེར་སྦས་པ་ག་ཟེར་རེད། དེ་གི་ཕུན་ཚོགས་དབང་རྒྱལ་དང་བོད་ནས་ང་ཕོད་ངག་དབང་འཇིགས་མེད་ལགས་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ན། དེ་ག་རེ་བྱས་ནས་ཁོ་ནི་མི་རབས་རྙིང་པ་དགོས་ཟེར་གྱི་ཡོད་རེད་ཟེར་ན། འོ་དེ་ག་རེ་ཟེར་བ་རེད། མི་སྣ་ཉམས་མྱོང་ཅན་ཕེབས་རྒྱུའི་རེ་འདུན་བཏོན་དགོས་ཡས་དེ་ག་རེ། གཟིགས་སྐོར་སྐུ་ཚབ་ཚོགས་པ་གཉིས་པ་ཐོག་མའི་འཆར་གཞི་ལྟར་ཕེབས་མ་ཐུབ་པའི་གནད་དོན་ལྷག་པའི་དབང་གིས་རེད་འདུག་ད་དེ་ཐོག་མའི་འཆར་གཞི་ནང་ལྟར་ཕེབས་མ་ཐུབ་པའི་གནས་ཚུལ་ཅིག་ག་རེ་བྱུང་ཡོད་ན་ཧ་མ་གོ། ད་དེའི་ནང་ལ་ག་རེ་ཕེབས་ཡོད་རེད་ཟེར་ན། སྐུ་ངོ་འཆར་གཞི་གཉིས་པ་དེ་སུ་གིས་སྣེ་ཁྲིད་པ་རེད་ཟེར་ན། སྐུ་ངོ་བཀྲས་མཐོང་གིས་སྣེ་ཁྲིད་པའི་དུས་ཚོད་དེ་རེད། བྱས་ཙང་དེའི་སྒང་ལ་ཏག་ཏག་ཅིག་ཕེབས་ཐུབ་ཡོད་ས་མ་རེད་མ་གི། བྱས་ཙང་འོ་དེ་རེད། རེབ་གོང་ཨ་ལགས་འཇིགས་མེད་རིན་པོ་ཆེ་དང་སྤྱི་ཟུར་ཆབ་ཆ་སྐལ་ལྡན་ལགས། སྤྱི་ཟུར་སྐྱེ་རྒུ་མདོ་བ་གྲའུ་དཔོན་ཆེན་རིག་འཛིན་ཚེ་རིང་ལགས་གསུམ་ནི་ལྟ་སྐོར་འགྲོ་ཡུལ་ས་ཁོངས་ཀྱི་མི་ཡིན་པའི་ཆ་ནས་ཡིན་པ་དང་། ཨ་ལས་ད་ཁོང་རང་ག་རེ་ཡིན་ན་མི་ཤེས། འོ་ད་ཁོ་ཚོ་གསུམ་ལྟ་སྐོར་འགྲོ་སའི་ས་ཁོངས་དེ་རེད། མདོ་སྟོད་སྨད་གཉིས་རེད་པ། དེ་ཡིན་པ་དང་། ཐུབ་བསྟན་བསམ་འཕེལ་ལགས་ནི་དབྱིན་སྐད་བོད་ཡིག་གཉིས་ཤེས་རྟོགས། ད་ཐུབ་བསྟན་བསམ་འཕེལ་ལགས་དབྱིན་ཇི་དཔེ་ཡག་པོ་རེད་པ། ཁོ་ལམ་བི་ཡ་ཡུ་ནི་ཝར་སི་ཊི་སློབ་སྦྱོང་གནང་རྗེས་ཁ་སང་ད་དེ་རེད་པ། འོ་དེ་ཤེས་ཡོན་ཐོག་ལ་སྐུ་ཚབ་ཚོགས་པའི་སྐུ་པར་སྒྲོན་མཁན་ཡིན་པས། ད་ཁོང་རང་དེ་འདྲས་དབྱིན་ཇི་དང་བོད་ཡིག་གཉིས་ཀ་མཁྱེན་མཁན་བྱས་ཨ་ནི་དེ་འདྲས་ཀྱི་པར་རྒྱག་མཁན་འོ་ཚད་ཡིན་པས། ལྡི་ལིར་དེང་དུས་བརྙན་པར་རྒྱག་སྟངས་སྐོར་ཆེད་མངགས་ཛ་དྲག་སློབ་སྦྱོང་ཡང་གནང་མྱོང་ཡོད་པ་རེད། གནང་ཡོད་པ་རེད། དེ་དུས་རྐང་བཙུགས་ནས་རྦད་དེ་སློབ་སྦྱོང་ཛ་དྲག་སློབ་སྦྱོང་སྤྲད་བྱས་ཁ་ཐུག་ཁ་ཐུག་འོ་དེ་འདྲས་ཡང་གནང་བ་རེད་བྱས་པ་རེད། ད་དེ་པར་རྒྱག་མཁན་དང་དེ་འདྲས་དགོས་རེད་པ། དེ་འོ་དེ་ཡིན་ས་རེད། བྱས་ཙང་ད་ཁོང་རང་ག་རེ་བྱས་ནས་ཨ་ནི་ཕེབས་པ་རེད་ཟེར་ན། གུས་པ་ཚོགས་མིའི་གྲས་སུ་ཕེབས་སྟངས་ནི་ས་ཁ་ཟེར་སླེབས་སྟངས་ནི་སྐུ་ངོ་ཀུན་བདེ་གླིང་མཆོག་སྐུ་ན་མཐོ་བའི་དབང་གིས་ནང་མིའི་ངོས་ནས་སྐུ་ངོ་ཉིད་ཀྱི་ཐུགས་བློ་འཁེལ་བའི་ཞབས་ཞུ་བ་ཅིག་དགོས་ནས་རེ་འདུན་ཞུས་པར། སྐུ་སྒེར་ཡིག་ཚང་དང་བཀའ་ཤག་ནས་དགོངས་བཞེས་གནང་སྟེ་ཞབས་ཞུ་བ་སུ་འོས་མིང་ཐོ་ཕུལ་དགོས་བཀའ་ཕེབས་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་རྣམ་འཕེལ་ཚང་བློ་བཟང་སྦྱིན་པ་ལགས་དང་བདེ་སྲུང་རྒན་དྲུང་འབྲོང་ཆུང་དངོས་གྲུབ་ལགས། གུས་བཅས་གསུམ་གྱི་མིང་ཐོ་ཕུལ་འདུག་ས། བཀའ་ཤག་ནས་བཀའ་བསྡུར་མང་པོ་གནང་རྗེས་གཞོན་ནུའི་ཚོགས་གཙོ་རྣམ་འཕེལ་ཚང་བློ་བཟང་སྦྱིན་པ་ལགས་དེ་སྔོན་གཟིགས་སྐོར་སྐུ་ཚབ་ཚོགས་ཆུང་གཉིས་པའི་ཁོངས་ཡོད་པ་དང་། གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ལས་ཐོག་ཡིན་སྟབས་རྒྱ་ཕྱོགས་ཀྱི་མཐོང་ཚུལ་ཡོད་པ་དང་། བདེ་སྲུང་ཨ་ནི་ཁ་ས་རྒན་དྲུང་འབྲོང་ཆུང་དངོས་གྲུབ་ལགས་ནི་བདེ་སྲུང་གི་མི་སྣ་ཡིན་སྟབས་བདེ་མིན་ལ་བརྟེན་གུས་ལ་གཏན་འཁེལ་བ་གནང་རྗེས་སུ་ཤེས་རྟོགས་བྱུང་། གནང་བ་རྗེས་སུ་ཤེས་རྟོགས་བྱུང་། ད་འོ་ན་ཁོང་རང་ག་རེ་བྱས་ནས་ད་སྐུ་ངོ་ཀུན་བདེ་གླིང་ཨ་ནི་དགུང་ལོ་བགྲེས་པོ་བྱས་རྗེས་ལོ་70་ཙམ་ཕེབས་དུས་ཙ་ནས་ད་ནང་མི་གིས་ དེ་འགན་ད་བཟོ་གི་མེད་དུས་ད་ཞབས་ཕྱི་ཅིག་ལྟ་རོགས་གནང་བྱེད་དུས་ད་སྐུ་སྒེར་ཡིག་ཚང་དང་བཀའ་ཤག་གིས་འདུག་བྱས་བྱས་མིང་ཐོ་ཞིག་བཏོན་ཡོང་དུས་མཚན་མིང་སུ་སླེབས་པ་རེད་ཟེར་ན་དང་པོ་དེ་ཨ་ནི་ད་ལྟ་སྐབས་དེ་དུས་ཀྱི་སྐུ་ངོ་གཞོན་ནུའི་ཚོགས་གཙོ་ད་ལྟའི་ཆ་ལ་སྐུ་སྒེར་གྱི་དྲུང་ཆེ་བློ་བཟང་སྦྱིན་པ་ལགས་བྱས། ཨ་ནི་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་བྱས། སྐབས་དེ་དུས་བདེ་སྲུང་གི་འགན་དྲུང་རེད་འདུག་བ། བྱས་ཙང་ཀ་དེ་ནི་ད་ལྟ་ཁོང་རང་ཨ་ཏི་ཤ་ཁོང་རང་གསུམ་ཐོན་པ་རེད། ཡིན་པ་ཡིན་ན་ཁོང་རྣམ་པ་གཉིས་དེ་དང་པོ་སྐུ་ངོ་བློ་བཟང་སྦྱིན་པ་ལགས་སྐུ་ཚབ་ཐེངས་གཉིས་པའི་ནང་ལ་ཡོད་པ་གང་ཞིག་ལ་ད་ལྟའི་ཆ་ལ་སྐབས་དེ་དུས་གཞོན་ནུ་གི་ཚོགས་གཙོ་རེད་འདུག་བ། དེ་གཅིག་བྱས། གཉིས་པ་དེ་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་བདེ་སྲུང་གི་དེ་ཡིན་དུས་གང་ལྟར་ཕྱོགས་ག་ནས་ཡིན་པ་ཡིན་ན་ཏག་ཏག་བསྡད་ཀྱི་མེད་དུས་མཐར་གཏུགས་དེ་ཨ་ནི་ཁོང་རང་ལ་གཏན་འཁེལ་བ་དེ་རྗེས་ལ་ཤེས་སོང་གསུངས་པ་རེད། ད་ལྟ་བསམ་གཞིག་བྱེད་སྐབས་དེ་དུས་གཞུང་ཞབས་གནས་རིམ་མཐོ་པོ་དང་ལོ་མང་ཞབས་ཞུ་གནང་མཁན་མི་ཉུང་བ་ཡོད་པའི་ནང་ནས་གུས་རང་ལ་བཀའ་གསུང་ཀུན་གླེང་ནང་གི་ནང་མི་ནས་དེ་ལྟར་ཡིད་ཆེས་བློས་འགེལ་གནང་བའི་བཀའ་དྲིན་གསབ་ཏུ་མེད་འདུག་བསམ་བློ་བཏང་དུས་ད་ལྟ་རྦད་དེ་ཨ་ནི་སྤྱི་བཏང་གཞུང་ཞབས་མང་པོ་རེད། དེའི་ནང་ལས་ད་ཁོང་ཚོས་ང་ལ་བའི་ཡིད་ཆེས་བློས་འགེལ་གནང་བ་དེ་ཐུགས་རྗེ་ཆེ་ཟེར་ལབ་པ་ཡིན་བྱས་པ་རེད། དེ་ནས་གྲའུ་དཔོན་གར་སོང་ཆ་མེད་ཀྱི་ལམ་སེང་མ་རྙེད་པའི་གནད་དོན་ཞིག་བྱུང་བ་དང་། འོ་ད་དེ་ག་རེ་བྱས་པ་རེད་ཟེར་ན། རྒྱུན་ལས་ལྷན་ཚོགས་གནང་བ་བཅས་ཀྱི་སྐོར་སྐབས་དེའི་བཀའ་བློན་ཁྲི་པ་འཇུ་ཆེན་ཐུབ་བསྟན་གྱིས་གསུངས་པ་ལྟར་ན་བྱས་པ་རེད། ད་སྐབས་དེ་དུས་ཡང་གནས་ཚུལ་དགོད་བྲོ་བ་ཞིག་ག་རེ་བྱུང་བ་རེད་ཟེར་ན། ད་85གི་ཟླ་བ་4པའི་གཡས་གཡོན་ནས་ཁྱབ་བསྒྲགས་བཏང་ཚར་བ་ག་ཤ་ད་དེ་དུས་མི་གཏན་འཁེལ་འགྲོ་གི་རེད། ཡིན་ན་ཡང་སུ་མ་རྙེད་པ་རེད་ཟེར་ན་གྲའུ་དཔོན་རིན་ཆེན་དོན་གྲུབ་ཁོ་གར་སོང་ཆ་མེད་ཀྱི་མ་རྙེད་པའི་གནད་དོན་ཅིག་བྱུང་བ་རེད་སྐབས་དེ་དུས། ད་དེ་ཡིན་དུས་རྒྱུན་ལས་ལྷན་ཚོགས་ཟེར་དེ་ག་རེ་ཟེར་དགོས་རེད། གོང་ས་མཆོག་དང་བཀའ་བློན་རྣམ་པ་ཚོ་ཚོགས་འདུ་གནང་ཡ་དེ་རེད། བྱས་ཙང་དེའི་སྐོར་ལ་ཨ་ནི་ཁོ་རང་གི་ལུང་འདྲེན་གནང་ས་དེ་དེ་གི་རེད་ཤག་ག་རེ་ཟེར་དགོས་རེད། ད་ལྟ་སྐུ་ངོ་འཇུ་ཆེན་ཐུབ་བསྟན་གྱི་ལོ་རྒྱུས་དེབ་11པ་དེའི་ནང་ལ་གསལ་ཡོད་པ་དེ་དེ་ལུང་འདྲེན་གནང་ཤག་དེའི་ནང་ལ་ག་རེ་གསལ་ཤག་ཟེར་དུས། འོ་ད་རྒྱུན་ལས་ཁ་ས་རྒྱུན་ལས་ལྷན་ཚོགས་སྐབས་གོང་ས་མཆོག་ནས་བཀའ་ཁྲི་ཐུབ་བསྟན་ལགས་སུ་ཐད་ཀར་བཀའ་ཕེབས་དོན། ད་འདི་ག་པར་གསལ་ཡོད་རེད་ཟེར་ན། སྐུ་ངོ་འཇུ་ཆེན་ཐུབ་བསྟན་གྱི་དེབ་ཕྲེང་11པའི་ནང་ལ་གསལ་ཡོད་རེད། འོ་ག་རེ་གསལ་ཡོད་རེད་ཟེར་དུས་རྒྱལ་བ་རིན་པོ་ཆེ་གིས་ད་བཀའ་བློན་དང་ཡ་བཀའ་དགོངས་གནང་བྱས་ཚོགས་འདུ་ཚོགས་དུས་ག་རེ་གསུངས་པ་རེད་ཟེར་ན་ཐད་ཀར་གྲའུ་དཔོན་ཐེ་ཝན་ལ་ཕྱིན་པ་རེད་ཅེས་བརྗོད་མཁན་འདུག་པ་དེ་བདེན་པ་ཡིན་མིན་གྲའུ་ཁོང་རང་ལ་སྐད་ཆ་ཞིག་གཞུང་འབྲེལ་མ་ཡིན་པར་ཐུབ་བསྟན་རང་ནས་དྲིས་ན་ཞེས་ཕེབས་ཐོག་ད་ཚོགས་འདུ་ཚོགས་པའི་སྐབས་དེ་ལ་ཨ་ནི་ཁ་ཐུག་རྒྱལ་བ་རིན་པོ་ཆེ་ཚོགས་འདུ་ཚོགས་དུས་འཇུ་ཆེན་ཐུབ་བསྟན་ལ་ག་རེ་གསུངས་པ་རེད་ཟེར་དུས་ད་གྲའུ་དཔོན་ཁོ་ཨ་ནི་ཐེ་ཝན་ལ་ཕྱིན་པའི་གནས་ཚུལ་ཞིག་གོ་རྒྱུ་འདུག་དེ་བདེན་པ་ཡིན་དང་མིན་དེ་ཁྱེད་རང་གིས་ཁོ་གཞུང་འབྲེལ་གྱི་ལམ་ནས་མ་ཡིན་པ་ཁྱོད་རང་སྒེར་ཐོག་ནས་ཕར་སྐད་ཆ་ཞིག་དྲིས་གསུངས་པ་རེད་ད། ཐེ་ཝན་ལ་ཕྱིན་མེད་ཟེར་གྱི་འདུག་ན་འགྱུར་བ་གཏོང་དགོས་གང་ཡང་མེད་ཅེས་ཐག་གཅོད་གནང་སོང་། ད་ཁོ་ཐེ་ཝན་ལ་ཕྱིན་མེད་ལབ་ན་ཨ་ནི་ཚོགས་མི་གཞན་པ་དང་འགྱུར་བ་གཏང་དགོས་ཡས་ཀྱི་གནད་འགག་ཡོད་མ་རེད། ད་སྐུ་ཚབ་ཕར་བཏང་ཡས་བཏང་ཆོག་གོ། བཀའ་ཕེབས་ལྟར་ས་ངོས་ནས་ས་ངོས་རང་ནས་ཟེར་དུས་ངོས་དེ་སུ་རེད་ཟེར་ན་སྐུ་ངོ་འཇུ་ཆེན་ཐུབ་བསྟན་ཁོ་རང་གསུང་གི་ཡོད་རེད། ཁོ་རང་གི་དེབ་དེ་ནི་ལུང་དྲངས་ཀྱི་ཡོད་རེད་བ། ངོས་རང་ནས་གྲའུ་དཔོན་རིན་ཆེན་ཚེ་རིང་རང་གི་ལས་ཤག་ཏུ་བོས་ཏེ། གྲའུ་དཔོན་ཁོ་རང་ཚོ་ངའི་ལས་ཁུངས་ལ་ཤག་ཏུ་སྐད་བཏང་རྗེས་ནང་དོན་གྱི་ཐོག་ནས་ཁྱེད་རང་ཐེ་ཝན་དུ་ཕྱིན་པ་རེད་ཟེར་བ་ཞིག་བཤད་ཀྱི་འདུག་པ་བདེན་པ་ཡིན་ནམ་མིན། ནང་དོན་གསལ་པོ་ཞིག་དགོས་ཀྱི་འདུག་ཅེས་དྲིས་པ་ཡིན། བྱས་ཙང་ཁོ་རང་ནང་ལ་སྐད་བཏང་སྟེ་ནང་མོལ་རང་གི་ཐོག་ནས་ཁྱོད་རང་ཨ་ནི་དེ་འདྲ་ཞིག་གོ་རྒྱུ་འདུག་ཐེ་ཝན་ལ་ཕྱིན་པ་རེད་ཟེར་གོ་རྒྱུ་འདུག་དེ་ཕྱིན་ཡོད་པས་མེད་ཅེས་སྐད་ཆ་གསལ་པོ་དྲིས་པ་ཡིན། གྲའུ་དཔོན་གྱིས་དེའི་ལན་དུ་རྩ་བ་ནས་བདེན་པ་མ་རེད་ཅེས་བརྗོད་པ་ལྟར། ཁ་ཐུག་ག་དེ་བདེན་པ་རྩ་བ་ནས་མ་རེད་ཟེར་ལབ་སོང་། བཀའ་ཤག་དང་དེའི་རྗེས་གོང་ས་མཆོག་ལ་དེ་དོན་སྙན་སེང་ཞུས་པ་ཡིན། བྱས་ཙང་ད་ཁོ་རང་གིས་ང་ལ་དེ་འདྲ་ལབ་དུས་ཨ་ནི་ང་འཇུ་ཆེན་ཐུབ་བསྟན་གྱིས་བཀའ་ཤག་རེད་པ། ཁོང་རང་བཀའ་བློན་གྱི་ངོ་བོའི་ཐོག་ནས་ཡ་བཀའ་ཤག་གི་ཐོག་ནས་གོང་ས་མཆོག་ལ་སྙན་སེང་ད་ག་རང་ཞུས་པ་ཡིན། འོན་ཀྱང་གྲའུ་དཔོན་རིན་ཆེན་ཚེ་རིང་བོད་དུ་གཟིགས་སྐོར་སྐུ་ཚབ་ཀྱི་གྲས་སུ་ཕྱིན་ནས་ཚུར་འཁོར་རྗེས་ཤེས་རྟོགས་གསལ་པོ་བྱུང་བ་ནི་དེ་སྔོན་ཐེ་ཝན་དུ་ཕྱིན་ཚར་བ་རེད་འདུག་འོ་ད་ག་རེ་བྱས་པ་རེད། ཁོས་ག་རེ་བྱས་པ་རེད། གྲའུ་དཔོན་གྱིས་ཨ་ནི་ཕར་གསལ་པོ་ཤེས་ཡོང་དུས་ཁོ་བོད་ལ་ཕྱིན་པའི་རྗེས་སྐུ་ཚབ་ཚོགས་པའི་མིང་ཐོག་ལ་ཕྱིན་པའི་རྗེས་ལ་གཞི་ནས་ཚུར་སླེབས་དུས་ཨ་ནི་ག་རེ་གསལ་པོ་ཆགས་རེད་ཟེར། ཁོ་ཐེ་ཝན་ལ་ཡིན་དེ་སྔོན་ཕྱིན་ཚར་ཤག་ཟེར་བ་དང་། འོ་དེ་རེད། དེ་སྔོན་ཐེ་ཝན་དུ་ཕྱིན་ཚར་བ་རེད་འདུག་དེ་རྗེས་ཤིག་ལ་གོང་ས་མཆོག་གིས་གྲའུ་དཔོན་གྱིས་ཁྱེད་རང་མགོ་སྐོར་བཏང་འདུག་ག་ཞེས་སྐབས་སུ་བབས་བྱུང་བ་རེད་ཟེར། ད་དེ་དུས་ཨ་ནི་ཉི་མ་གཅིག་ཨ་ནི་རྒྱལ་བ་རིན་པོ་ཆེས་ག་རེ་གསུངས་པ་རེད་ཟེར་ན། འོ་ད་གྲའུ་དཔོན་གྱིས་འཇུ་ཆེན་ཐུབ་བསྟན་ཁྱེད་རང་ལ་ཁོ་མགོ་སྐོར་བཏང་འདུག་ག་ཞེས་བྱས་བཀའ་ཕེབས་བྱུང་། དེ་འདྲ་ཡིན་དུས་གུས་ནས་མགོ་སྐོར་ཆ་ཚང་བཏང་འདུག་ཧ་ཅང་གི་ཐབས་སྡུག་པོ་དང་ཉེན་ཁ་ཡང་ཆེན་པོ་རེད་འདུག་ད་ངས་ཞུས་པ་ཡིན། ད་ང་ལ་མགོ་སྐོར་ཆ་ཚང་བཏང་ཤག་གཅིག་ནས་ཐབས་སྡུག་པོ་རེད། ཉེན་ཁ་དང་འགན་ཡང་ཆེན་པོ་རེད་ཅེས་ཞུས་པ་ཡིན། དེ་འདྲ་རང་བྱེད་ཀྱི་མ་རེད་བསམ་གྱི་ཡོད་ཅེས་ཞུས་པ་ཡིན། ད་ཁོ་དེ་འདྲའི་བྱེད་མཁན་ཅིག་ད་རེད་བསམ་མ་སོང་ཅེས་བྱས་ཡང་ཞུས་པ་ཡིན། ད་སུས་ཟེར་གྱི་ཡོད་རེད། སྐུ་ངོ་འཇུ་ཆེན་ཐུབ་བསྟན་གྱི་དེབ་ནང་ལ་ཡོད་རེད། དེབ་ཕྲེང་11ནང་ལ། དེ་རྗེས་ཤིག་ལ་གྲའུ་དཔོན་ངའི་ནང་དུ་ཡོང་དུས་ངོས་ནས་ཁོ་རང་ལ་ཁྱེད་རང་གིས་ང་ལ་རྩ་བ་ནས་བདེན་པ་མ་རེད་ཅེས་ལབ་བྱུང་བ་ལྟར། ངོས་ནས་གོང་ས་མཆོག་དང་བཀའ་ཤག་བཅས་པར་ཞུས་པ་ཡིན། ད་ཁྱོད་རང་གིས་ང་ལ་ཁ་སང་སྐད་ཆ་དྲིས་དུས་བྱས་པ་ད་སྐུ་ངོ་འཇུ་ཆེན་ཐུབ་བསྟན་གྱིས་ངས་ཁྱོད་རས་ད་དེ་བདེན་པ་མ་རེད་ཟེར་ཞེ་པོ་བཤད་སོང་ང་ཟེར་བྱས་ལས། བྱུང་བ་ལྟར་ངས་ཡང་གོང་ས་མཆོག་དང་བཀའ་ཤག་ལ་ད་ག་རང་ཞུས་པ་ཡིན། ཐུགས་ཡིད་ཆེས་ཆ་ཚང་གནང་ཡོད་པ་རེད། ད་དེ་འདྲ་ར་བྱེད་ཉན་གྱི་ཨེ་ཡོད་ན། དེ་དུས་ནས་ཁྱེད་རང་ཐེ་ཝན་ལ་ཕྱིན་ཚར་བ་རེད་འདུག་པ་ཞེས་བློ་ཕམ་གྱིས་བཤད་པར། ད་དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་གིས་ང་ལ་འདི་འདྲ་བྱས། ངས་བཀའ་ཤག་ཞུས་ཆ་ཚང་ཁྱོད་རས་འདི་འདྲ་བྱེད་དུས་ངས་རྒྱལ་བ་རིན་པོ་ཆེ་དང་བཀའ་ཤག་ཞུས་རྗེས་ཡིད་ཆེས་ཚང་མ་གནང་བ་རེད། ད་དེ་འདྲ་རང་ད་ཁྱོད་རང་བྱེད་དགོས་མི་འདུག་ག་ལབ་དུས། ཨ་ནི་དངོས་གནས་བྱས་ན་ཁྱོད་རང་ཕྱིན་ཚར་འདུག་ག་ཐེ་ཝན་ལ། ཞེས་བློ་ཕམ་གྱིས་བཤད་པར་གྲའུ་དཔོན་གྱིས། ད་དེ་དུས་ངས་དེ་འདྲ་ཞུ་རྒྱུ་རེད་སོང་ས། དེ་འདྲ་ཅི་དྲག་གི་རེད་ཅེས་ཟེར་ས། ད་འོ་ད་དེ་དུས་ང་ཞུ་དགོས་ཐུག་སོང་ལབ་རེད་ཁོ་ཡིས། འོ་ད་དེ་མདོར་ན་ད་ག་རེ་བྱེད་དགོས་རེད་ཟེར་ས། ངོས་རང་ནས་དེའི་ལན་དུ་ཕྱིས་འབྱུང་ཡ་ཡུག་ཆེན་པོ་འདི་འདྲ་མི་ཡོང་བ་བཟོ་རྒྱུ་དེ་གལ་ཆེན་པོ་རེད་མ་གཏོགས། ཁྱེད་རང་གིས་ང་མགོ་སྐོར་དང་ངས་བཀའ་ཤག་དང་གོང་ས་མཆོག་བཅས་པ་དབུ་སྐོར་ཞུས་པ་ཞིག་ཆགས་ཀྱི་ཡོད་པ་རེད། དེའང་ཆབ་སྲིད་ཀྱི་གནད་དོན་རེད། འདི་འདྲ་རང་ཆགས་ཤོར་མི་ཉན་ཞེས། དེ་འདྲ་རང་ཆགས་ཤོར་མི་ཉན་ཞེས་བརྗོད་པ་ཡིན་ཞེས་སོགས་བཀོད་འདུག་ད་ཁོ་རང་གི་ཡི་གེ་ནང་ལོགས་ལ་འོ་ད་རྗེས་མ་ཁྱོད་རང་གཟབ་གཟབ་བྱེད་མ་གཏོགས་ཁྱེད་རང་གིས་འདི་འདྲས་བྱས་ན་ག་རེ་ཡོད་ཟེར་ན། ཨ་ནི་ད་ཁོས་ང་ག་རེ་བྱེད་ཀྱི་རེད་ལབ་ར། ཕྱིས་འབྱུང་འདི་འདྲའི་རིགས་བྱེད་རྒྱུ་མི་འདུག་ཁྱེད་རང་གིས་ང་མགོ་སྐོར་དང་ངས་བཀའ་ཤག་དང་རྒྱལ་བ་རིན་པོ་ཆེ་མགོ་སྐོར་བཏང་བའི་རྣམ་པ་ཞིག་ཐོན་གྱི་ཡོད་རེད། དེ་འདྲས་བྱས་ན་ཡག་པོ་རྩ་བ་ནས་མི་འདུག་ཞེས་ཅེས་ཞུས་པ་ཡིན། འོ་ད་འདི་དེབ་ནང་ལ་འཁོད་བཞག་ས། འོ་དེ་རེད། རྗེས་སུ་གུས་རང་གཞུང་གི་ལས་དོན་གྱི་ཆ་ནས་ཐེ་ཝན་སྐུ་ཚབ་དོན་གཅོད་དུ་བསྐོ་གཞག་བྱུང་སྐབས། གྲའུ་དཔོན་ཐེ་ཝན་དུ་འགྲོ་སྐབས་ཐེ་ཝན་བོད་སོག་ལས་ཁུངས་ཀྱི་སྣེ་ལེན་བྱེད་མཁན་གྱི་མི་སྣའི་གྲས་ཤིག་དངོས་སུ་ཐུག་བྱུང་བ་རེད་ས། མ་ཟད་ཐེ་ཝན་དུ་ཡོང་ལུགས་ཡོང་སྟངས་སྐོར་གསལ་པོ་བཤད་ཀྱི་འདུག་པ་ཞོར་འཕྲོས་ཙམ་ཡིན། ད་དེ་ཨ་ཏི་ཤ་ཁོང་གི་འགྲེལ་བཤད་རེད། ད་ག་ལུང་དེ་སྐུ་ངོ་འཇུ་ཆེན་ཐུབ་བསྟན་གྱི་དེབ་ནང་ལས་གསལ་བ་དེ་གཅིག་ཆགས། ད་དེ་རྗེས་ལ་ཁོ་རང་ཐེ་ཝན་གྱི་དོན་གཅོད་རེད་འདུག་བ། དོན་གཅོད་སྐབས་ལ་ཁོ་རང་ཨ་ནི་གཞུང་གི་ཕ་ཐེ་ཝན་དོན་གཅོད་བསྐོས་དུས་ག་རེ་བྱས་པ་རེད་ཟེར་ན། གྲའུ་དཔོན་ཐེ་ཝན་དུ་འགྲོ་བའི་སྐབས་ལ་ཐེ་ཝན་བོད་སོག་ལས་ཁུངས་ཀྱི་སྣེ་ལེན་བྱེད་མཁན་གྱི་མི་ཞིག་ཐུག་སོང་། དངོས་སུ་ཐུག་རྗེས་ཁོས་ཐུག་རྗེས་ག་རེ་ལབ་སོང་ཟེར་ན། ཐེ་ཝན་དུ་ཡོང་ལུགས་ཡོང་སྟངས་དེ་ཚོ་ཡང་གྲའུ་དཔོན་ག་འདྲ་ཞིག་ཡོང་མིན་དེ་ཚོ་ཡང་གསལ་པོ་ཞེ་པོ་ཅིག་བཤད་སོང་། མདོར་ནས་བཤད་ན་དེ་བདེན་པ་བདེན་རྐྱང་རེད་བྱས་པ་རེད། ད་གྲའུ་དཔོན་ག་རེ་བྱས་པ་རེད། ག་མགོ་སྐོར་བཏང་བ་རེད། འདི་རེད། འདུག་བ་འདུག་བྱས་བྱས་གནས་ཚུལ་དེ་ནི་ད་ངས་ཞོར་འཕྲོས་ཙམ་ཡིན་བྱས་བྱས། འོ་ད་དེ་རིང་དེ་ཙམ་ཡིན་འདུག་ད་ད་དུང་དེ་མ་ཆོབ་ཚ་བོ་དེ་འདྲ་གནས་ཚུལ་མང་པོ་ཡོད་རེད། དེ་ནི་རྗེས་མ་དེ་ལ་ཡིན། ད་དེ་རིང་ཡང་ཆོབ་ཚ་དང་དེ་མཚམས་དེ་ནི་བཞག་རྒྱུ་བྱས། ཨ་ནི་ག་ལུ་ག་ལུ་རྣམ་པ་ཚོ་དེ་ནི་མ་གསན་རོགས་གནང་། ཐུགས་རྗེ་ཆེ། ད་དེ་ཙམ་ཡིན་ད།